ཐོག་མ། དེ་རིང་ཟབ་སྦྱོང་དུ་ཆེད་ཕེབས་དབུས་འོས་བསྡུ་ལྷན་ཁང་དང་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་སྐུ་ངོ་དཔེ་ཟུར་དབང་འདུས་ཚེ་རིང་མཆོག། འདེམས་ལྷན་དྲུང་གཞོན་ཀརྨ་འཕྲིན་ལས་ལགས། དེ་བཞིན་ལས་སྡེ་ཡོད་དོ་ཅོག་ལ་འཚམས་འདྲི་ཞོགས་པ་བདེ་ལེགས། དེ་རིང་། དེ་རིང་གི་མཛད་སྒོ། མཛད་རིམ་དང་པོ། འདེམས་ལྷན་ཚོགས་གཙོ་དཔེ་ཟུར་དབང་འདུས་ཚེ་རིང་མཆོག་ནས་ཟབ་སྦྱོང་དབུ་འབྱེད་ཀྱི་སྣང་གསལ་མར་མེ་ཞལ་ཕྱེ་གནང་རྒྱུ། མཛད་རིམ་གཉིས་པ། ཚང་མས་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་རྒྱུ། མཛད་རིམ་གསུམ་པ། རྟེན་འབྱུང་གསོལ་ཇ་སྡེ་སྲིད་འདེགས་འབུལ་ཞུ་བ་དང་ཟབ་སྦྱོང་རྣམས་ནས་རེ་རེ་བཞིན་ངོ་སྤྲོད་གནང་རྒྱུ། མཛད་རིམ་བཞི་པ། འདེམས་ལྷན་དྲུང་གཞོན་ཀརྨ་འཕྲིན་ལས་ལགས་ནས་སློབ་ཁྲིད་པ་རྣམས་ཀྱི་ངོ་སྤྲོད་དང་ཟབ་སྦྱོང་གི་སྒྲིག་གཞི་ངོ་སྤྲོད་གནང་རྒྱུ། ཚང་མ་ལ་ཞོགས་པ་བདེ་ལེགས། ལྷག་དཀར་བཟང་། རྣམ་པ་ཚོ་ད་ལྟ་ཕེབས་པ་ད་དེ་ལ་ཟབ་སྦྱོང་བདུན་ཕྲག་གསུམ་ལ་ཟབ་སྦྱོང་འབྱོར་བ། དེ་ངའི་བརྗོད་གཞི་དང་ནི་དེ་གི་ཟབ་ཁྲིད་པ་འབྱོར་བ། དེ་ངས་མར་སྙན་སྒྲོན་ཞུ་ཆོག་པ་ཞུ་ཞུ་ཡིན། ད་ལྟ་བརྗོད་གཞི་དང་པོ་འབྱོར་བ། བརྗོད་གཞི་དང་པོ་དེ་བཟང་སྤྱོད་དང་ལག་ལེན་སྐོར་རེད་ཤག་དེའི་ཟབ་ཁྲིད་གནང་མཁན་དེ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། དེ་ནས་ང་ཚོ་བོད་མིའི་སྒྲིག་འཛུགས་ངོ་སྤྲོད། བོད་མིའི་སྒྲིག་འཛུགས་ངོ་སྤྲོད་ཞུ་མཁན་དེ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་པ་བསྟན་འཛིན་ལེགས་བཤད་ལགས། དེ་ནས་གཞུང་འབྲེལ་ཡིག་གཟུགས་དང་རྒྱལ་རབས། ད་འདི་ས་རཱ་མཐོ་སློབ་ཀྱི་སློབ་དཔོན་གཙང་ཕྲུག་སྟོབས་ལགས་རེད་ཤག་རེད་བ། དེ་ནས་འཛིན་སྐྱོང་ཐ་སྙད་ངོ་སྤྲོད། དེ་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་ཨུ་རྒྱན་བསྟན་འཛིན་ལགས་དང་ཕྱག་རོགས་ཅིག་ཡོད། དེ་ནས་བོད་དོན་ཞུ་གཏུག་བོད་དོན་ཞུ་གཏུག་དེ་སུས་གནང་གི་འདུག་ཟེར་ན། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་པ་བསྟན་འཛིན་ལེགས་བཤད་ལགས་དང་ཕྱག་རོགས་གཉིས་ཀྱིས་དེ་རང་། དེ་ནས་ལས་བྱ་བཟོ་སྟངས་ད་ལྟ་པྲོ་ཇེཀ་ཡོད་ར། འདི་ག་ཅིག་འདི་བཟོ་གི་འདི་གི་ད་ལྟ་ཟབ་ཁྲིད་པ་དེ་སུ་རེད་ཞུ་ན། ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་བསྟན་འཛིན་མཁྱེན་རབ་ལགས། དེ་ནས་བླང་དོར་སྒྲིག་གཞི་ངོ་སྤྲོད་ད་ལྟ་འདེམས་ལྷན་དྲུང་གཞོན་ཀརྨ་འཕྲིན་ལས་ལགས། དེ་ནས་གློག་འཕྲུལ་ཡིག་ཚགས། གློག་འཕྲུལ་ཡིག་ཚགས་ཞུ་ན་ད་ཨི་ཕའི་ལིང་ཅིག་ཡོད་རེད་བ། ད་ལྟ་དེང་སང་ང་ཚོ་ལས་ཁུངས་ཤུགས་ཆེ་ན་ཨི་ཕའི་ལིང་འགྲོ་བཞིན་པ་རེད་བ། ད་འདི་གི་ད་ལྟ་ཟབ་ཁྲིད་པ་ཅིག་ཡོད་དེ་ཀམ་པུ་ཊར་སྡེ་ཚན་གྱི་དགེ་རྒན་བཀྲ་ཤིས་དཔལ་འབྱོར་ལགས། དེ་ནས་དབུ་མའི་ལམ། སྤྱིར་བཏང་ང་ཚོས་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་མང་པོ་ཅིག་ཡོད་རེད། དེ་ནང་ད་ལྟ་ང་ཚོས་སྐབས་སུ་བབས་ཏེ་དབུ་མའི་ལམ་གྱི་ང་ཚོ་ངོ་སྤྲོད་ཞུས་ཡོད་རེད་བ། དེ་ངོ་སྤྲོད་ཞུས་གནང་མཁན་དེ་ཕྱི་དྲིལ་དྲུང་པ་བསྟན་འཛིན་ལེགས་བཤད་ལགས་དང་། དྲུང་གཞོན་འབྲུག་བསྟན་སྐྱིད་ལགས། ལས་དྲུང་རིན་ཆེན་ལགས། ཁོང་རྣམ་པ་གསུམ་གྱིས་རྣམ་པ་ཚོ་ལ་ད་འདི་གནང་གི་རེད་བ། དབུ་མའི་ལམ་གྱི་ངོ་སྤྲོད་གནང་གི་རེད། དེ་ནས་འདི་རྗེས་ལ་ཡ། བཙན་གཡེམ་དང་རྩུབ་སྤྱོད་འགོག་ཐབས་དང་གདོང་ལེན་བྱེད་ཕྱོགས་ཀྱི་ལམ་སྟོན་ངོ་སྤྲོད་འདི་སུས་ཞུ་གི་རེད་ལབ་ན། ད་ལྟ་ཟབ་ཁྲིད་པ་དེ་སུ་རེད་ཞུ་ན། དཔལ་འབྱོར་ལས་ཁུངས་ཀྱི་དགེ་རྒན་ཚེ་རིང་སྐྱིད་ལགས་དང་ལས་དོན་བསྟན་འཛིན་ཚེ་བརྟན་ལགས་ཁོ་རང་གཉིས་ཀྱིས་གནང་གི་རེད་བ། ད་ལྟ་སིའི་ཤེས་ཡོན། སིའི་ཤེས་ཡོན་དེ་སུས་ཟབ་ཁྲིད་ཞུ་གི་རེད་ཞུ་ན། ད་ལྟ་ཤེས་རིག་ལས་ཁུངས་ཀྱི་དྲུང་པ་བསྟན་འཛིན་པད་མ་ལགས་དང་ཁོ་རང་གི་ཕྱག་རོགས་གཉིས་ཤིག་འདུག་རེད་བ། དེ་གིས་རྣམ་པ་ཚོ་ལ་ཟབ་ཁྲིད་ཞུ་གི་རེད། དེ་ནས་ཨི་ནར་ཨིན་ཇི་ནི་ཡ་རིང་། ད་འདི་ཕྱི་ལོགས་ཀྱི་རྒྱ་གར་ང་ཚོས་ཀྱི་ཅིག་གདན་འདྲེན་ཞུས་ཡོད་རེད་བ། སུ་རེད་ཟེར་ན་ད་ལྟ་མི་སི་ཊར་ཨ་ཤིས་ཇོ་རི་ལགས་ཁོ་རང་རེད་ཤག་ད་དེ་ནས་ཨོ་ཕི་ཤལ་ལེ་ཊར་རའི་ཊིང་། འདི་ཡང་ཨིན་ཡིག་སྒང་ལ་རེད་བ། འདི་ཡང་ང་ཚོའི་ཕྱི་ལོགས་ནས་ད་ལྟ་རྒྱ་གར་ཆེད་ལས་པ་ཅིག་གདན་འདྲེན་ཞུས་ཡོད་རེད། མི་སི་ཊར་བི་རིན་དར་ཤར་མ་རེད་ཤག་རེད་བ། ཨ་ནི་འདི་རྗེས་ལ་ད་ལྟ་སོཕ་སི་ཀིལ་ཊེ་ནིང་ཞུས་སོང་། འདི་ཡང་ང་ཚོའི་ཕྱི་ལོགས་ནས་མི་སྣ་གདན་འདྲེན་ཞུས་ཡོད་རེད། དེ་སུ་རེད་ཞུ་ན་ད་ལྟ་བུད་མེད་ཅིག་རེད་ཤག་སུ་རི་པི་པཱན་ཌེ་ལགས་ཁོ་རང་གིས་དེ་གནང་གི་རེད་བ། ད་དེ་ནས་བརྗོད་གཞི་15པ་དེ་ག་རེ་བྱས་རྩིས་ཁྲ་བཟོ་སྟངས། ད་རྩིས་ཁྲ་བཟོ་སྟངས་དེ་དཔེ་གལ་ཆེན་པོ་རེད་རྣམ་པ་ཚོ་རེད་བ། ད་འདི་ད་ལྟ་སྐབས་སུ་བབས་སུས་ཟབ་ཁྲིད་གནང་གི་ཞུ་ན་ནང་སྲིད་ལས་ཁུངས་ཀྱི་དྲུང་ལས་བསྟན་འཛིན་ནམ་མཁའ་ལགས། ད་དེ་ནས་བོད་ཀྱི་སྐད་ཡིག་བོད་ཀྱི་སྐད་ཡིག་དེ་སུས་ཟབ་ཁྲིད་ཞུ་གི་རེད་ལབ་ན་བོད་ཀྱི་དཔེ་མཛོད་ཁང་གི་བོད་ཡིག་པར་སྐྲུན་དང་རིག་གཞུང་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་ནཱ་ག་སངས་རྒྱས་བསྟན་དར་ལགས། ཚང་མས་མཁྱེན་གྱི་རེད་བ། ནཱ་ག་སངས་རྒྱས་བསྟན་དར་ལགས། ད་དེ་ནས་བཅའ་ཁྲིམས་ངོ་སྤྲོད་ས་རཱ་མཐོ་སློབ་ཀྱི་སློབ་དཔོན་བསོད་ནམས་རྒྱལ་མཚན་ལགས་རེད་བ། ཁོ་རང་གིས་ངོ་སྤྲོད་ཞུ་གནང་གི་རེད། ད་དེ་ནས་MS Word and Excel འདི་སུས་ཟབ་ཁྲིད་ཞུ་ཟེར་ན། ཀམ་པུ་ཊར་སྡེ་ཚན་གྱི་དགེ་རྒན་བཀྲ་ཤིས་དཔལ་འབྱོར་ལགས་ཀྱིས་ཟབ་ཁྲིད་ཞུ་རེད་བ། ད་དེ་ནས་ང་ཚོའི་སྔོན་རྩིས་བཟོ་སྟངས་ཅིག་ཡོད་ར། སྔོན་རྩིས་དེ་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་ལྟ་རྩིས་སྒྲིག་གཞི། ད་འདི་སུས་ཟབ་ཁྲིད་ཞུ་ཟེར་ན། དཔལ་འབྱོར་ལས་ཁུངས་ཀྱི་དྲུང་གཞོན་རྣམ་རྒྱལ་དགེ་འདུན་ལགས་རེད་བ། ད་དེ་ནས་བོད་དོན་གཏམ་བཤད་དེ་ད་ལྟ་ང་ཚོའི་སྐབས་སུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཁྱད་ལས་པ་དྲུང་གཞོན་ཚེ་དབང་རྡོ་རྗེ་ལགས་ཀྱིས་ཟབ་ཁྲིད་གནང་གི་རེད་བ། དེ་ནས་སེམས་ཁམས་འཕྲོད་བསྟེན་དེ་ད་ལྟ་ང་ཚོའི་སྨན་རྩིས་ཁང་གི་ཉམས་ཞིབ་སྡེ་ཚན་གྱི་སྨན་པ་རྣམ་རྒྱལ་ལྷ་མོ་ལགས། ད་དེ་ནས་གཙང་འཕྲོད་སློབ་གསོ། ད་དེ་ད་ལྟ་བདེ་ལེགས་སྨན་ཁང་ནས་གོ་སྒྲིག་གནང་གི་རེད་བ། ཟབ་ཁྲིད་ཞུ་གནང་གི་ཡིན། ད་ལྟ་སྐབས་སུ་བའི་མིང་འདི་གས་ཨེམ་ཆི་སུ་ཡིན་པ་ད་ལྟ་ང་ཚོ་ལ་འདི་བྱུང་མ་སོང་རེད་བ། ད་དེ་ནས་རྩོད་རྙོག་འདུམ་འགྲིག་ཁང་། རྩོད་རྙོག་འདུམ་འགྲིག་ཁང་དེ་སུས་ཟབ་ཁྲིད་ཞུ་ལབ་ན་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་འཛིན་ཀརྨ་ལེགས་བཤད་ལགས་དང་ལས་བྱེད་བསོད་ནམས་བདེ་ཆེན་ལགས་ཁོ་རང་གཉིས་ཀྱིས་དེ་ཟབ་ཁྲིད་གནང་ཡོད་རེད་ཤག་འོ་དེ་ཞུ་ཡིན་རེད་བ། ད་དེ་ཟབ་ཁྲིད་ག་ཅིག་ད་རྣམ་པ་ཚོ་དེ་བདུན་ཕྲག་གསུམ་བཞུགས་རིང་ཅིག་ཡོད་རེད་བ། འདིའི་སྐབས་སུ་ད་སྲུང་བརྩི་ཞུ་དགོས་ཀྱི། ད་རྣམ་པ་ཚོས་ བདུན་ཕྲག་གསུམ་རིང་ག་དེ་རེད་བ། ད་སྒྲིག་འཛུགས་འཁྱེར་དགོས་ཆོག་དེ་ད་ལྟ་དོན་ཚན་10་རེ་ཞིག་འདུག་དེ་ཡང་ངས་ཅིག་སྙན་སྒྲོན་ཞུ་ཆོག་གོ་ཞུ་གི་རེད་བ། དང་པོ་དེ་ལ། ཟབ་སྦྱོང་གི་དུས་སུ་དུས་ཚོད་དམ་འཛིན་གྱིས་འཛིན་གྲྭར་དུས་ཐོག་བཅར་དགོས། ད་ཟབ་སྦྱོང་སྐབས་སུ་འཛིན་གྲྭ་གཅིག་ཡོད་ར་དེ་དུས་ཐོག་ལ་བཅར་དགོས་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། གཉིས་པ་དེ། ཟབ་སྦྱོང་རིང་ལྡོག་མེད་རྒྱུ་མཚན་ཡོད་ན་མ་གཏོགས་དགོངས་ཞུ་རིགས་མི་ཆོག་ད་དེ་ཟབ་སྦྱོང་རིང་ལ་གལ་སྲིད་ད་སོ་སོ་ཛ་དྲག་གི་དཀའ་ངལ་དེ་འཕྲད་ན་དགོངས་པ་ཞུ་ཡ་རེད་མ་གཏོགས་དེ་མིན་པ་གཞན་དག་ཞུ་ཡ་མེད་པ་བྱས་རེད་བ། ཉིན་ལྟར་འཛིན་གྲྭར་འབྱོར་ཐོ་སྐྱོན། ད་འབྱོར་ཐོ་དེ་ཡིན་གཅིག་མིན་གཅིག་སྐྱོན་དགོས་སྐོར་དང་། ད་ནས་འཛིན་གྲྭའི་ནང་ཁ་པར་བེད་སྤྱོད་མི་ཆོག་ད་འཛིན་གྲྭ་ཁྲིད་བསྡད་པའི་སྐབས་སུ་དེ་འདྲའི་ཁ་པར་བེད་སྤྱོད་བཏང་མ་གནང་རོགས་བྱེད་ལ་འདི་ཞུ་ཡ་ཡིན་རེད་བ། བཏང་མ་གནང་རོགས་ཞུ། ཨ་ནི་འཛིན་གྲྭ་གྲོལ་མཚམས་སུ་གློག་དང་གྲང་གློག་སོ་སོ་རུ། ད་འཛིན་གྲྭ་འདུག་གྲོལ་བ་དེ་ནས་ད་ལྟ་གློག་གསོ་ཡ་ཅིག་ང་ཚོ་AC་ཡོད་རེད་བ། གྲང་གློག་དེ་ཚོ་གསོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་དེ་ནས་སློབ་ཁྲིད་གནང་སྐབས་དོ་སྣང་ཆེན་པོས་ཉན་འཇོག་བྱེད་དགོས་པ་ལས་ཟུར་དུ་སྐད་ཆ་ཤོད་མི་ཆོག་ད་དེ་ནས་མར་ཟབ་ཁྲིད་མ་རྣམ་པ་ཚོས་ཁྲིད་གནང་དུས་ཙམ་པ་ལ་ནི། ཅིག་ཡག་པོ་ཅིག་ཉན་གསན་ཡ་རེད་མ་གཏོགས་ཅང་ཟུར་དུ་བ་ལས་བཀའ་མོལ་གནང་ཡ་དེ་ནི་ཁྱོན་ནས་མ་གནང་རོགས་བྱེད་ལ་ཞུ་ཡ་ཡིན་རེད་བ། ཨ་ནི། འཛིན་གྲྭའི་ཕྱི་ནང་དུ་གད་སྙིགས་སོགས་གང་བྱུང་མ་གཡུག་རོགས་གནང་ཟེར་ལ་འདི་ཞུ་ཡ་ཡིན། ད་གད་སྙིགས་ཅོག་ར་འགྱིག་དམ་ཡིན་ནའི་རེད། ད་ད་ལྟ་ང་ཚོའི་གི་ཆུ་འགྱིག་དམ་དེ་ང་ཚོའི་གི་ཆེད་མངགས་དེ་ད་ནི་རྣམ་པ་ཚོ་ལ་ཕུལ་དགོས་ད་ག་རང་ཡིན་རེད་བ། དེ་མེད་ད་ང་ཚོའི་ནམ་རྒྱུན་ཆུ་འགྱིག་དམ་ཆུང་ཆུང་ཅིག་རེད་བ། དེ་ག་བ་ག་ས་གཡུག་བཞག་གི་འདུག་བ། དེ་གད་སྙིགས་མང་པོ་བཟོ་གི་འདུག་ད་དེ་ནས་ཟབ་སྦྱོང་ནང་མཉམ་ཞུགས་ལྷུག་པོ་བྱེད་དགོས་པ་ལས་དྲི་བ་བསྐུལ་བ་བསམ་ཚུལ་བརྗེ་ལེན་སོགས་བྱེད། ད་ཟབ་སྦྱོང་འདི་ཡག་པོ་བྱེད། སོ་སོའི་བསམ་ཚུལ་ཡིན་ནའི་རེད། དྲི་བ་བསྐུལ་ཡིན་ནའི་དེ་ཚོ་ཕར་ཚུར་གོ་བསྡུར་ལྷུག་པོ་གནང་རོགས་བྱེད་ལ་འོ་དེ་ཞུ་ཡིན་རེད་བ། ཡིན་ན་སྒེར་གྱི་ལས་དོན་གལ་ཆེ་རིགས་ཐོན་ཚེ་ས་ཕྱི་དྲོ། འཛིན་གྲྭ་གྲོལ་རྗེས་ཡིག་ཐོག་དགོངས་ཞུ་ས། འགྲོ་དུས་ཀྱང་ས་མཚན་མོ་ཕྱག་ཚོད་9་པའི་རྗེས་ས་རྒྱལ་སྒོའི་ཕྱི་ལ་ཐོན་མི་ཆོག་ད་གལ་སྲིད་ལྡོག་ཏུ་མེད་པའི་གལ་སྲིད་དཀའ་ངལ་འདི་འཕྲད་ན་ད་དགོངས་པ་ཞུ་དགོས་རེད་བ། ཨ་ནི་ད་དགོང་དག་ཆུ་ཚོད་9་པའི་རྗེས་ལ་ནི་རྒྱལ་སྒོ་ཕྱི་ལ་ཐོན་ཆོག་མ་རེད་ཟེར་ན་འདི་དོན་ཚན་9་པ་དེ་རེད་ཟེར་བ། ད་དོན་ཚན་10་པ་དེ་དཀའ་ངལ་འཕྲད་ཚེ་རྒན་བདག་ལ་ཞུ་དགོས། གལ་སྲིད་དཀའ་ངལ་དེ་འཕྲད་ཀྱི་འདུག་ན་ནི་རྒན་བདག་ལ་འདི་ཞུ་དགོས་རེད་བ། ད་བདུན་ཕྲག་གསུམ་རིང་གི་ཟབ་སྦྱོང་སྦྱོར་བ་འདི་སོ་སོའི་ངོས་ནས་རེད་བ། ད་འབད་བརྩོན་ཅིག་དགའ་པོ་བྱས། ང་ཚོའི་ད་ལྟ་འགྲོ་སོང་བཏང་རྒྱུ་སྦྱོར་བ་འདི་ཆུ་ཚོད་གང་ཅི་ད་འཕྲོ་བརླག་མ་འགྲོ་ཆུ་ཚོད་མ་འགྲོ་ཅིག་རྣམ་པ་ཚོས་ད་དགོངས་འཇགས་བཞག་རོགས་བྱེད་ན་འདི་ཞུ་ཡིན་པ་ད། ཨ་ནི་མཆོད་པ་ཞིག་ཕུལ་ཡ་ཡིན། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། མཛད་རིམ་ལྔ་པ། འདེམས་ཐོན་ཚོགས་གཙོ་མཆོག་ནས་ཟབ་སྦྱོང་གི་དགོས་དམིགས་དང་གལ་གནད་སྐོར་བཀའ་སློབ་གནང་རྒྱུ། ཐོག་མ་དེ་རྣམ་པ་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་དང་འབྲེལ་བཞིན་དེ་རིང་སྐུའི་བླ་གཟའ་རེད། བྱས་ཙང་ལྷག་དཀར་བཟང་ཞེས་ཞུ་ཡ་ཡིན། གཞན་དེ་ནས་དེ་རིང་ང་ཚོ་འདིར་སླེབས་དུས་ནས་བསྡུ་ཡག་གི་གནད་དོན་རབ་གཙོ་བོ་དེ་ནི་གང་ལྟར་རྣམ་པ་ཚོ་ང་ཚོ་བོད་མིའི་གི་སྒྲིག་འཛུགས་ཀྱི་དཀྱིལ་འཁོར་ནང་ལོགས་ལ་ཡ་ད་གང་ལྟར་གསར་དུ་ཕེབས་པའི་གི་རྣམ་པ་ཤ་སྟག་ཆགས་ཀྱི་ཡོད་རེད། འགའ་ཤས་ད་ལྟ་བསྐོས་མ་ཐག་ཙམ་རབ་ཏུ་ཆགས་བསྡད་ཡོད་ས་རེད། འགའ་ཤས་ནི་ཟླ་བ་ལྔ་དྲུག་དེ་འདྲའི་ཕྱག་ལས་གནང་གྲུབ་པ་དེ་འདྲ་ཆགས་ཀྱི་ཡོད་ས་རེད། དེ་ནང་ལོགས་ནས་ད་ཏོག་ཙམ་གྱི་དགའ་བ་སྐྱེ་ཡ་འདྲ་བོ་གཅིག་ལ་ཡ་མང་པོ་ཅིག་ས་གནས་སོ་སོའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་འགན་བཞེས་བྱས་ནས་བཞུགས་ཡོད་པ་ད་ནི་དེ་རིང་ངོ་སྤྲོད་དེ་ནས་འདུག་སེ་ཤེས་རྟོགས་བྱུང་སོང་། བྱེད་དུས་ཙམ་པ་ཞེ་དྲག་དགའ་པོ་བྱུང་ཞུ་ཡ་ཡིན། ཨ་ནི་རྩ་བའི་རྣམ་པ་ཚང་མས་མ་མཁྱེན་པ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ད་ལྟའི་ཆ་ལ་ཡ་ད་ཅིག་གི་བོད་ཟེར་ཡ་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་བརྩིས་པ་ཡིན་པ་ཡིན་ན་ད་ཅིག་གི་ཕ་གི་ལ་ཡ་ས་ཆ་ཆགས་ས་རབ་ཏུ་མཐོ་ཤོས་ཀྱི་ཨ་ནི་གནས་གང་ལྟར་ཅིག་གི་ཁྱད་པར་ཅན་སྤྱན་རས་གཟིགས་ཀྱི་ཞིང་ཁམས་ད་གང་ལྟར་ང་ཚོའི་ཆོས་ཕྱོགས་ནས་འདུག་སེ་ནས་འབོད་ཀྱི་ཡོད་རེད། འདི་ད་གང་ལྟར་ད་ལྟའི་ཆ་ལ་ཡ་ཆགས་འཇིག་གི་དུས་ཚོད་གཉན་འཕྲང་ཅན་ཞིག་ནང་ལ་སླེབས་བསྡད་ཡོད་རེད། དེ་འདྲའི་སླེབས་པའི་དུས་ཚོད་ཅིག་ལ་ཡ་ཨ་ནི། འདིའི་གི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་ད་གང་ལྟར་ཅིག་གི་ཕ་གི་ལ་ཡ་མ་འོངས་སྔོན་གཟིགས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་འདུག་སེ་མར་ལ་ཡ་འཛུགས་སྐྲུན་གནང་། འཛུགས་སྐྲུན་གནང་པ་ཙམ་དུ་མ་ཟད་པའི་གི་དེ་སྔོན་ལ་ཡིན་པ་ཡིན་ན་ད་ང་རང་ཚོ་རིང་ལུགས་འདྲ་བརྩིས་པ་ཡིན་པ་ཡིན་ན་རྒྱལ་པོའི་རིང་ལུགས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་གང་ལྟར་ཅིག་གི་དངོས་གནས་དྲང་གནས་ཀྱི་རྒྱལ་མཆོག་སྐུ་ཕྲེང་14་པ་འདིའི་གི་རིང་སྒང་ལ་ཡ་ད་ཅིག་ང་ཚོ་མར་དམངས་གཙོ་གསོལ་རས་གནང་ཡག་གི་ད་གང་ལྟར་རིམ་པའི་གནས་སྟངས་འདུག་སེ་བྱུང་ཡོད་རེད། ད་འདི་གས་དེ་རྣམ་པ་ཚོས་མཁྱེན་ཡག་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་འདུག་སེ་དུས་ཙམ་པ་ལ་ཡ། དེ་སྔོན་ནས་ཡིན་པ་ཡིན་ན་ང་ཚོ་བོད་པའི་གི་ད་གང་ལྟར་ཅིག་གི་ལུགས་སྲོལ་འགྲོ་སྟངས་ཟེར་ནས་མི་འདུག་འདི་གས་དེ་ད་ཅིག་གི་འཛམ་བུ་གླིང་སྤྱི་ཡོངས་དང་མཉམ་དུ་ལ་མཉམ་འདྲེས་རྩ་བ་ཉིད་ནས་མེད་པའི་གནད་དོན་དེ་འདྲ་ཅིག་གི་འོག་ནས་ད་གང་ལྟར་ང་ཚོ་འགྲོ་བའི་དུས་ཚོད་གནས་སྟངས་ཆགས་ཀྱི་ཡོད་རེད། འདི་འདྲ་བྱེད་དུས་ཙམ་པ་ལ་ཡ་དེ་དུས་ཙམ་པ་ད་ཅིག་གི་ ལུང་པ་སོ་སོའི་གི་ད་ག་འདྲ་སྡེ་དཔོན་གྱི་གནས་སྟངས་ནས་ག་རེ་ཐུགས་ཐག་བཅད་པ་དེ་ནང་བཞིན་བྱས་ནས་འགྲོ་ཡག་གི་རིམ་པའི་གནས་སྟངས་ཅིག་རེད། ད་ལྟའི་ཆར་བྱས་པ་ཡིན་པ་ཡིན་ན་མང་ཚོགས་ཀྱི་ད་ག་འདྲ་ཅིག་སོ་སོ་སོའི་གི་མི་སོ་སོ་ལ་ཡ་ད་རང་དབང་དང་། མི་སོ་སོ་ལ་ཡ་ད་དམངས་གཙོའི་གི་གོ་བབ་འདི་གའི་ཆ་ཚང་ག་ད་ང་ཚོ་འདུག་སེ་ཐོབ་ཡོད་པའི་གནས་བབ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་ག་འདྲ་ངས་འདི་ཞུ་ཡ་འདི་ལ་ཡ་འདི་འདྲའི་གི་སྒྲིག་འཛུགས་གལ་ཆེན་པོ་ཅིག་གི་ནང་ལོགས་ལ་ཡ་མི་རིགས་འདི་ལ་ཡ་བོད་པའི་མི་རིགས་ལ་སྐྱེས་པའི་གཞུག་ལ་ཡ་ད་སྒྲིག་འཛུགས་འདི་ལས་གལ་ཆེ་རྩ་བ་ཉིད་ནས་ཡོད་མ་རེད། འདི་ཡིན་དུས་ཙམ་པ་འདིའི་ནང་ལོགས་ལ་ད་རྣམ་པ་ཚོ་འདུག་སེ་ནི་ཕེབས་ཡ་ད་ག་རང་ཨ་ནི་དགའ་བསུ་ཞུ་འོས་པའི་གི་གནད་དོན་ཅིག་རེད་ཅེས་འདི་ཞུས་ན་བསམ་སོང་། འདི་ཞིག་རེད། ཨ་ནི་དེ་ནས་ད་དེ་རིང་འདིར་གོ་སྒྲིག་འདུག་སེ་ང་ཚོ་ཟབ་སྦྱོང་གོ་སྒྲིག་ཞུ་དགོས་ཡ་གི་ད་ག་འདྲ་ཅིག་གི་ཕ་གི་ལ་ཡ་རྒྱུ་མཚན་གྱི་གནས་སྟངས་རབ་ག་རེ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། རྣམ་པ་ཚོ་ད་ག་འདྲ་གསར་དུ་འདུག་སེ་ཕེབས་ཡོང་གི་ཡོད་རེད། དེ་ངས་དེ་ལ་ཡ་ཁྱེད་ཚོ་ད་ལོ་རྒྱུས་རབ་གནས་སྟངས་ཞུས་པ་ཡིན་པ་ཡིན་ན། དཔེར་ན་ང་འདྲ་བ་ཅིག་ཡིན་པ་ཡིན་ན་1979་ནས་ལས་ཀ་བྱས་ཡིན་རེད་བ། 79་ནས་ལས་ཀ་བྱས་ཡིན། ཨ་ནི་83་ལ་ཡ་ད་ག་འདྲ་ཁྱེད་ཚོ་ནང་བཞིན་བྱས་བྱས་ནས་ད་ཡིག་ཚད་བཏང་བྱས་བྱས་ནས་ནི་དེ་ལ་ཡ་ད་ག་འདྲ་སླེབས་འདུག་སེ་འགྲོ་ཤག་རེད། ཡིན་པ་ཡིན་ན་ངའི་གི་མི་ཚེའི་ནང་ལོགས་ལ་ཡ་རྒྱབ་བཤིག་རྒྱབ་བཤིག་བྱས་བལྟས་པ་ཡིན་པ་ཡིན་ན། ལོ་18་20་མ་འགྲོ་ཚར་ནས་གཞི་ནས་ནི་ཟབ་སྦྱོང་འདི་འདྲས་ཅིག་ད་ག་འདྲ་ང་ལ་རག་མྱོང་རེད་བ། བྱས་ཙང་པ་ད་ཁྱེད་ཚོ་དངོས་གནས་དྲང་གནས་ཀྱི་འཛུལ་མ་ཐག་ཏུ་ལ་ཡ་དེ་འདྲས་ཅིག་གི་གོ་སྐབས་རག་ཡ་དེ་ཞེ་དྲག་སྐལ་བ་བཟང་པོ་རེད། ད་ག་འདྲ་ངས་འདི་རྣམ་པ་ཚོ་ལ་ངོ་སྤྲོད་རབ་ཞུས་ན་བསམ་སོང་། བྱས་ཙང་པ་ད་སྔོན་མ་ཡིན་པ་ཡིན་ན་ང་ཚོ་ལ་མཐུན་རྐྱེན་གང་ཡོད་མ་རེད། ད་དཔེར་ན་ང་འདྲ་བ་ཅིག་ཡིན་པ་ཡིན་ན་ད་ག་འདྲ་ས་གནས་ག་བ་ལ་ཡ་བཏང་པ་ཡིན་པ་ཡིན་ནའི་སོ་སོ་སོ་གི་ད་ག་འདྲ་བས་དེ་རྣམ་དཔྱོད་སྟོན་བྱས་བྱས་ནས་འགྲོ་བཞག་གི་ལས་ཀའི་རིམ་པའི་སོར་ཅིག་མ་གཏོགས་མི་གཞན་དག་གིས་ད་ག་འདྲ་ཅིག་ང་ལ་ཡ་ཅང་རབ་ཅིག་བསླབ་བྱས་བྱས་ནས་འདི་གི་ད་ག་འདྲ་ངས་སྣེ་ཁྲིད་ཐུབ་ཡ་གི་དུས་ཚོད་རབ་ཅིག་གནས་སྟངས་བྱུང་མ་སོང་། བྱས་ཙང་པ་ལ་འདི་གའི་དེ་ཕྱོགས་གཅིག་ནས་གཞུང་ལ་ཡིན་པ་ཡིན་ནའི་ཐུགས་ཁག་ཡོད་མ་རེད། སྒེར་གྱི་ཆ་ནས་བྱས་པ་ཡིན་པ་ཡིན་ན་སོ་སོ་སོའི་རྣམ་དཔྱོད་ཐོན་མ་ཐུབ་ཡ་རིམ་པའི་གནས་སྟངས་ཅིག་རེད། ལྷག་པར་དུ་ད་དེང་སང་གི་དུས་ཚོད་ལ་ཡ་དྲ་རྒྱའི་གི་དུས་ཚོད་རེད་ད། བྱས་ཙང་པ་འདི་འདྲ་ཡིན་དུས་དྲ་རྒྱའི་གི་དུས་ཚོད་འདི་འདྲ་ཅིག་ནང་ལོགས་ལ་ཡ་དུས་ཚོད་ཀྱི་གནད་དོན་འདི་གའི་དེ་འགྱུར་བ་དཔེ་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། འགྱུར་བ་ཐེབས་པ་འདི་ཨ་ནི་བཟང་ཕྱོགས་ཀྱི་ཐོག་ནས་འགྱུར་བ་ཅིག་ཕྱིན་པ་ཡིན་པ་ཡིན་ན། ཨ་ནི་འདི་ད་ག་འདྲ་ཅིག་གི་ང་ཚོས་ག་ནས་བལྟས་པ་ཡིན་པ་ཡིན་ནའི་མྱུར་པོ་ཞེ་པོ་ཅིག་དང་ཡག་པོ་ཡོང་ཞེ་པོ་ཡོང་ཐུབ་ཡག་གི་གནད་དོན་ཅིག་རེད། ད་ཡིན་པ་ཡིན་ནའི་འདི་བེད་སྤྱོད་ལོག་པ་ཐེབས་བྱས་བྱས་ནས་ངན་ཕྱོགས་ཀྱི་རྣམ་པའི་ཐོག་ལ་ཡ་འགྱུར་ཕྱིན་པ་ཡིན་པ་ཡིན་ན་འདི་དཔེ་ཉེན་ཁ་ཚ་པོ་ཞེ་པོ་ཅིག་གི་དུས་ཚོད་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་སྔོན་མ་གི་དུས་ཚོད་དང་མ་འདྲ་བའི་གི་ད་ལྟའི་གི་རྣམ་པ་ཚོ་ལས་བྱེད་གསར་པ་ཚོ་ལ་ཡ་ངས་ག་ད་སྙན་སེང་ཞུ་ཡ་འདི་ལ་ཡ་ད་ཐུགས་གཟབ་ཞེ་པོ་ཅིག་གནང་ཡག་གི་དུས་ཚོད་ཅིག་རེད། མ་ད་དེ་འདྲའི་ཆུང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 ་གི་ཁྱེད་རང་ཚོ་དབུ་འཁོར་བྱས་བྱས་ནས་ཁྱད་མཚར་དེ་འདྲ་ཆགས་ཡག་ཉེན་ཁ་ཡོད་རེད། བྱས་ཙང་པ་ལ་དེ་འདྲ་ཡིན་དུས་ག་དུས་ཡིན་ནའི་ཐུགས་གཟབ་གནང་ཡག་དེ་གནད་དོན་དེ་དཔེ་གལ་ཆེན་པོ་ཆགས་འདུག་ཟེར་འདི་ངས་སྙན་སེང་ཞུས་ན་བསམ་སོང་། བྱས་ད་ནམ་རྒྱུན་ཡིན་པས་ན་ད་ངས་ཀྱི་ལོ་རྒྱུས་རབ་བཤད། དེ་ནས་ཁྱེད་རང་ཚོ་ད་དཔེ་དེ་ཞིབ་འཇུག་དགོས་རེད་ཟེར་འདི་གས་དེ་གཅིག་པོ་བཤད་ཀྱི་ཡོད་དེ། དེ་རིང་ངས་ད་རྣམ་པ་ཚོ་ཏོག་ཙམ་མ་འདྲ་བ་བྱས་བཞིན་རོ། འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་ད་ག་འདྲ་ཅིག་གི་ང་ཚོ་employees་ལབ་ཀྱི་རེད་བ། ཨིན་ཇི་ནང་བྱས་པ་ཡིན་པས་ན། བྱས་ཙང་པ་ལས་བྱེད་པའི་གི་ད་ག་འདྲ་ཕ་གི་ལ་ཡ་སོ་སོ་སོའི་གི་གཟེངས་སུ་ཐོན་པའི་གི་ལས་ཀ་བྱེད་ཡག་གི་ཐོག་ལ་ཡ་ད་ག་འདྲ་གནད་དོན་རབ་ག་རེ་ག་རེ་དགོས་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་ད་ག་འདྲ་རྣམ་པ་ཚོར་ངོ་སྤྲོད་ཅིག་ཞུས་པ་ཡིན་པས་ན། དེ་ནས་ནི་ཁྱེད་རང་ཚོར་ཏན་ཏན་ཐུགས་ཕན་ཏོག་གསོས་ཐུབ་ཡག་གི་རིམ་པའི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་བྱས་ནི་སྤྱིར་བཏང་ད་ག་འདྲ་ཅིག་གི་ལས་བྱེད་པའི་ཕ་གི་ལ་ཡ་འགྲོ་སྟངས་ཀྱི་གནས་སྟངས་ཐོག་ནས་བཤད་དུས་ཙམ་པ་ལ་ཡ་འཛམ་བུ་གླིང་ནང་ལ་ཡ་ད་ག་འདྲ་ཅིག་གི་མཁས་དབང་རྒྱལ་སྤྱིའི་གི་མཁས་དབང་འདི་འདྲས་མང་པོས་ཞིབ་བརྟག་གནང་བྱས་བྱས་ནས་ག་འདྲ་གནད་དོན་བཞི་ལ་ཡ་གཏན་འབེབས་གནང་གི་འདུག་རེད་བ། གནད་དོན་བཞི་ལ་གཏན་འབེབས་གནང་གི་འདུག་གནད་དོན་དང་པོ་དེ་ད་ག་འདྲ་ཕྱག་ལས་ག་པར་གནང་གི་ཡོད་པ་ཡིན་ནའི་འདིའི་གི་ག་འདྲ་ཅིག་གི་ཁོར་ཡུག་འདིའི་གི་རིག་གཞུང་ཞིག་ཡོད་རེད་བ། འདི་མཉམ་དུ་ལ་ད་མཉམ་འདྲེས་ཀྱི་གནང་དགོས་དཔེ་གལ་ཆེན་པོ་རེད། འདི་ལབ་དུས་ཙམ་པ་ལ་ད་དཔེར་ན་ངས་ཀྱི་དཔེ་རབ་ཆ་བཞག་པ་ཡིན་ན་རྣམ་པ་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་ཕྱག་ལས་གནང་ཡག་གི་འགོ་ཚུགས་ཀྱི་ཡོད་རེད། བྱས་ཙམ་པ་ལ་ཡ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་དྲང་གནས་ང་ཚོ་འདི་སྐྱབས་གནས་ཀྱི་གནས་སྟངས་རབ་ཏུ་སུ་རེད། ད་ག་ནང་བཞིན་གྱི་ནི་སྒྲིག་འཛུགས་ནང་ལོགས་ལ་ཆབ་སྲིད་ཀྱི་ད་གང་ལྟར་ཅིག་གི་ཕ་གི་ལ་ཡ་དབུ་འཛིན་རབ་གནས་སྟངས་དེ་སུ་རེད། ད་ག་ནང་བཞིན་གནད་དོན་ཐོག་ལ་ཐག་གཅོད་སུས་བྱེད་ཀྱི་ཡོད་རེད། ཁྲིམས་སུས་བཟོ་གི་ཡོད་རེད་བ། འདི་ལ་ཁྲིམས་མ་དྲང་པའི་གནས་སྟངས་ཆགས་པ་ཡིན་ན་སུས་ཐག་གཅོད་བྱེད་ཀྱི་ཡོད་རེད། ད་དེ་གས་དེ་ཁོར་ཡུག་དེ་གས་ཚང་མ་ཤེས་ཡ་དཔེ་གལ་ཆེན་པོ་རེད་བ། བྱས་ཙང་ད་འདི་ནང་ལོགས་ནས་ད་གལ་ཆེ་ཤོས་ཅིག་རྣམ་པ་ཚོ་ག་རེ་དགོངས་དགོས་ཡོད་རེད་ལབ་ཡིན་པ་ཡིན་ན། ད་གང་ལྟར་དཔེར་ན་སྤྱི་ལོ་1963་ལོ་ལ་ཡ་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་ཡ་ད་གང་ལྟར་ཅིག་བོད་ཀྱི་རྩ་ཁྲིམས་མར་ལ་ཡ་གསོལ་རས་གནང་ཡོད་རེད། རྩ་ཁྲིམས་གསོལ་རས་གནང་ཡོད་རེད། དེའི་རྩ་ཁྲིམས་དེ་ནས་བཀྲལ་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་ཕ་གི་ལ་ཡ་བཅའ་ཁྲིམས་གཏན་འབེབས་བྱས་ཡོད་རེད། བྱས་ཙང་པ་ད་ ང་ཚོའི་ད་ལྟའི་གི་མཐར་ཐུག་ཁྱེད་རང་ཚོ་ཕྱག་ལས་གནང་པའི་སྐབས་ལ་ཡ་ད་ངེད་ཀྱི་ལས་ཀ་འདི་ནོར་འདུག་ནོར་མི་འདུག་གི་གནད་དོན་ཕ་གིར་ལ་ཡ་མཛུབ་བཙུགས་སའི་དང་པོ་གང་ལྟར་ད་གཞི་བཅོལ་ས་རབ་འདི་བཅའ་ཁྲིམས་རང་ཆགས་བསྡད་ཡོད་རེད། ད་བཅའ་ཁྲིམས་ཆགས་བསྡད་ཡོད་རེད། བྱས་ཙང་བཅའ་ཁྲིམས་དང་འགལ་བའི་གི་ཆར་བབས་ཀྱི་གནས་སྟངས་ཅིག་སླེབས་ཀྱི་འདུག་ན། ཨ་ནི་འདི་ཁྱེད་རང་ཚོ་ཕྱག་ལས་རྒྱུན་གནང་རྒྱུ་ཡོད་མ་རེད། མཁྱེན་སོང་ཨ། འདི་བྱས་པ་ཡིན་པ་ཡིན་ན། གང་ལྟར་སོ་སོ་ནོར་བ་ཙམ་དུ་མ་ཟད་པའི་ཁྱེད་རང་ཚོ་ཕྱག་ལས་གནང་པའི་གི་གནང་ཡུལ་གྱི་ཁོར་ཡུག་ཁོ་རང་གི་ནང་ལོགས་ལ་ཡག་པོ་མེད་པའི་གནད་དོན་ཆགས་འགྲོ་གི་རེད། བྱས་ཙང་པ་ལ་ཡ། གང་ལྟར་དམངས་གཙོའི་གི་རིང་ལུགས་ནང་ལོགས་ལ་ཡ་ཁྲིམས་སྲུང་ཡག་དེ་དཔེ་གལ་ཆེན་པོ་རེད་ད། གང་ལྟར་དཔེ་དེ་འདི་ཨ་ནི་གཅིག་གཅིག་བྲིས་ཡོད་རེད། ཨ་ནི་ཡིན་དུས་ཙམ་པ་ང་རང་གཞན་དག་ཅིག་བསམ་གི་ཡོད། འདི་ང་འགྲོ་གི་ཡིན། འདི་ང་དམངས་གཙོ་རེད་ཟེར་ལབ་ཡིན་མིན། འདི་དམངས་གཙོའི་གི་ང་ཚོའི་གི་གོམས་འདྲིས་ཀྱི་གནས་སྟངས་དེ་ཏག་ཏག་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་བཅའ་ཁྲིམས་ད་ག་ད་གཙོ་བོ་གནས་སྟངས་རེད། འདི་ཁྲིམས་འདི་གཞི་སྲུང་དགོས་གཞུང་སྲུང་དགོས་ཡ་གནད་དོན་འདི་རྣམ་པ་ཚོ་དཔེ་གལ་ཆེན་པོ་རེད། དེ་ནས་འདིའི་འོག་དེ་ལ་ཡ་ད་ང་ཚོ་ལས་ཀ་བྱེད་མཁན་ཡིན་དུས་ཙམ་པ་ལ་ཡ་འཛིན་སྐྱོང་གི་སྒྲིག་གཞི་ཡོད་རེད་ད། མཁྱེན་སོང་ཨ། འཛིན་སྐྱོང་གི་སྒྲིག་གཞི་ཡོད་རེད། འཛིན་སྐྱོང་སྒྲིག་གཞི་འདི་ཚོ་ལ་ག་དུས་ཡིན་པ་ཡིན་ན་ཐུགས་སྣང་གནང་དགོས་རེད། ཐུགས་སྣང་གནང་བྱས་བྱས་ནས་ཨ་ནི་འཛིན་སྐྱོང་ད་སྒྲིག་གཞིའི་ནང་ལོགས་ལ་སྒྲིག་གཞི་དཔེ་མང་པོ་ཡོད་རེད། བྱས་ཙང་ད་འདི་རེ་རེ་ཞུ་གི་བསྡད་པ་ཡིན་ན་ཁྱེད་རང་ཚོ་ཐོག་མ་ཡིན་དུས་ཙམ་པ་ལ་དབུགས་དབྱུང་ཡ་ཉེན་ཁ་ཡོད་རེད། བྱས་ཙམ་པ་ལ་འདི་ངས་འདྲ་མི་འདྲ་མང་པོ་ཞུ་མི་དགོས་བྱས་རེད། འཛིན་སྐྱོང་གི་སྒྲིག་གཞི་འདི་ལ་ཐུགས་སྣང་ཡག་པོ་གནང་། ད་སྲི་ཞུ་བའི་ལས་བྱེད་ཅིག་ཡིན་པའི་ཆ་ནས་རེད་བ། སྲི་ཞུ་བའི་ལས་བྱེད་ཅིག་ཡིན་པའི་ཆ་ནས་ཀྱི་ཨ་ནི་གང་ལྟར་སྲི་ཞུ་བའི་གི་བླང་དོར་སྒྲིག་གཞི་ཡོད་ད། མཁྱེན་སོང་ཨ། བླང་དོར་སྒྲིག་གཞི་ཡོད་རེད། ད་ཁྱེད་རང་ཚོ་གང་ལྟར་ཅིག་ནམ་རྒྱུན་རང་ནས་བསམ་བློ་བཏང་སྟངས་ག་འདྲས་བཏང་དགོས་རེད། ལས་ཀ་བྱེད་སྟངས་ག་འདྲས་བྱེད་དགོས་རེད། ང་ལ་ཡ་ཐོབ་ཐང་ག་རེ་འདུག་བས། ང་ལ་ཡ་ད་གང་ལྟར་ཅིག་གི་ལས་འགན་ག་རེ་འདུག་བས། ད་དེ་གས་དེ་བླང་དོར་སྒྲིག་གཞི་ནང་ལ་དཔེ་གསལ་པོ་ཡོད་རེད། བླང་དོར་སྒྲིག་གཞི་དོན་ཚན་13་དང་། ལེའུ་13་དང་དོན་ཚན་58་ཡོད་རེད། དེའི་ནང་ལོགས་ནས་ཁྱེད་རང་ཚོ་དུས་རྟག་ཏུ་གང་ལྟར་ཐུགས་སྣང་གནང་ས་དེ་དོན་ཚན་བརྒྱད་པ་དེ་རེད། མཁྱེན་སོང་ཨ། དོན་ཚན་བརྒྱད་པ་ཅིག་ཡོད་རེད། དོན་ཚན་བརྒྱད་པ་འདི་ནང་ལོགས་ལ་ཡ་གང་ལྟར་ངས་ནོར་མེད་པ་ཡིན་ན་ནང་གསེས་24་ཡོད་རེད། འདི་ད་གང་ལྟར་དུས་རྟག་ཏུ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐེངས་མ་འགའ་ཤས་ཀྱིས་རྣམ་པ་ཚོ་ཀློག་གནང་དགོས་རེད་མ་གཏོགས། ད་ང་ག་རེ་བྱས་ནས་འགྲིག་གི་ཡོད་བསམ་བསམ་བྱས་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་འགྲིག་པའི་ཆ་གི་གནས་སྟངས་དེ་སླེབས་རེད། མ་འགྲིག་པའི་ཆ་གི་གནས་སྟངས་དེ་སླེབས་རེད། བྱས་ཙང་འདི་འདྲ་ཡིན་དུས་འདི་དཔེ་རང་གལ་ཆེན་པོ་རེད། བྱས་ཙང་པ་ད་ག་རེ་སོ་སོ་སོའི་གི་ནམ་རྒྱུན་དུས་རྒྱུན་དུ་ནས་བླང་དགོས་རེད། ནམ་རྒྱུན་ནས་ག་རེ་དོར་དགོས་རེད། ད་གང་ལྟར་འདི་ཚང་མ་གང་ལྟར་འདི་ནང་ལ་ཡ་གཏན་འབེབས་བྱས་ཡོད། འདི་གཏན་འབེབས་བྱས་ཡ་འདི་རྩ་བའི་ཐོག་མའི་ང་ཚོའི་གི་སྒྲོམ་གཞི་གི་གནས་སྟངས་ཐོག་ནས་བསམ་བློ་བཏང་དུས་ཙམ་པ་ལ་བོད་མི་མང་སྤྱི་འཐུས་ནས་གང་ལྟར་ཅིག་གི་གཏན་འབེབས་གནས་སྟངས་བྱུང་བའི་བཟོ་ཅིག་རེད་ཤག་ད་ཡིན་མིན་ནས་ཕྱིས་སུ་ད་གང་ལྟར་བཀའ་ཤག་ནས་འཆར་འབུལ་བྱས་བྱས་ནས་འདི་གཏན་འབེབས་རབ་འདི་འདེམས་བསྐོ་ལྷན་ཚོགས་ནས་བྱེད་དགོས་རེད། ད་ཁྱེད་རང་ཚོ་མཁྱེན་དགོས་ཡ་ཅིག་ལ་ཡ། ང་ད་ལྟ་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་རེད་བ། ཚོགས་གཙོའི་ལས་འགན་རེ་བྱེད་ཀྱི་ཡོད་རེད། འདི་འདྲའི་གནས་སྟངས་ཅིག་རེད། ཡིན་མིན་ནས་འདེམས་བསྐོ་ལྷན་ཁང་ནང་ལོགས་ལ་ཡ་ལས་ཀ་ག་རེ་བྱས་པ་ཡིན་མིན་ནས་འདི་གས་འདི་ཚོགས་གཙོས་ག་རེ་བྱས་བྱས་རེད་མ་རེད་ད། མཁྱེན་སོང་ཨ། ང་ཚོ་དེ་ལ་ཚོགས་མི་གསུམ་ཡོད་རེད། ང་བརྩིས་པའི་གི་ཚོགས་མི་གཞན་དག་གཉིས་ཡོད་རེད། ཚོགས་མི་གསུམ་གྱིས་ཨ་ནི་ཚོགས་འདུ་ཚོགས། ཚོགས་འདུ་ཚོགས་བྱས་བྱས་ནས་ཨ་ནི་གང་ལྟར་ལས་དོན་འགྲིག་མ་འགྲིག་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་འདི་གས་འདི་ཐག་གཅོད་རིམ་པའི་གནས་སྟངས་འདུག་སེ་སླེབས་ཀྱི་ཡོད་རེད། བྱས་ཙང་པ་ལ་ད་བླང་དོར་སྒྲིག་གཞི་འདི་ད་ལྟ་འདི་ནས་ཀྱི་འདེམས་བསྐོ་ལྷན་ཚོགས་ནས་ཀྱི་ཨ་ནི་གང་ལྟར་མཐའ་མའི་དུས་ལ་ཐག་གཅོད་གནས་སྟངས་གནང་གི་ཡོད་རེད། བྱས་ཙང་པ་ལ་ད་འདི་ནང་ལོགས་ལ་ད་ཁྱེད་རང་ཚོ་གུང་སེང་ག་འདྲས་ཞུ་གི་འདུག་སྨན་བཅོས་ཐོབ་ཐང་ག་འདྲས་སེ་གནས་སྟངས་ཆགས་ཀྱི་འདུག་ཁྱེད་རང་ཚོ་གང་ལྟར་ཅིག་གི་བགྲེས་ཡོལ་ཕེབས་པ་ཡིན་ན་ཐོབ་ཐང་གི་གནས་སྟངས་ག་རེ་ཆགས་ཀྱི་འདུག་ད་འདི་གས་འདི་ཡོངས་རྫོགས་འདི་ནང་ལོགས་ལ་གང་ལྟར་གསལ་བསྡད་ཡོད། ད་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་རྦད་དེ་འགོ་ནས་མཇུག་བར་དུ་ལ་ཡ་དུས་ཚོད་མང་པོ་ཡོད་རེད། ང་ཚོ་ལ་ཡ་རེད་བ། གཟའ་སྤེན་པ་ད་སྔས་མ་དང་འདྲ་གི་མ་རེད། ད་སྔས་མ་འདྲ་བ་ཅིག་ཡིན་པ་ཡིན་ན་གང་ལྟར་དེ་ཅི་ཡང་ཡོད་མ་རེད། དཔེར་ན་ངས་ཁྱེད་རང་ཚོ་ལ་ད་ང་ཚོའི་གི་དུས་ཚོད་ཀྱི་གནས་སྟངས་ནས་ཞུས་པ་ཡིན་པ་ཡིན་ན་གཟའ་ཉི་མ་གཅིག་པོ་མ་གཏོགས་ང་ཚོ་ལ་གུང་སེང་ཡོད་མ་རེད་ད། ད་ལྟའི་ཆ་ལ་ཡིན་པ་ཡིན་ན་གཟའ་སྤེན་པ་དང་པོ་མ་གཏོགས་གཞན་དག་སྤེན་པ་ཉི་མ་ཚང་མ་གུང་སེང་ཆགས་བསྡད་ཡོད་རེད། དེ་སྐབས་དེ་ལ་ཡ་ད་ང་དེ་རིང་ཆུ་བརྒལ་གར་འགྲོ་ཡ་ཡིན། སང་ཉིན་རི་ལ་འཛེག་གར་འགྲོ་ཡ་ཡིན། དེ་འདྲས་ཁོ་རང་གི་བསམ་བློ་བཏང་བྱས་ནས་ཕྱིན་པ་ཡིན་ན་ཁྱེད་རང་ཚོ་སེམས་པའི་ནང་ལོགས་ཀྱི་རེད་བ། སོ་སོ་སོའི་གི་འདེམས་བསྐོ་གི་གནས་སྟངས་དེ་བསྐྲུན་ཐུབ་ཀྱི་མ་རེད། བྱས་ཙང་ད་འདི་ཚོ་དེབ་དེ་ཚོའི་ནང་ལོགས་ལ་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་དཔེ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་ཚོ་འདིའི་གི་དེབ་དེ་གས་དེ་ལ་ཡ་དཔེ་རང་གལ་ཆེན་པོའི་ཐོག་ནས་ཀྱི་ཐུགས་སྣང་གནང་དགོས་དེ་དཔེ་གལ་ཆེན་པོ་འདུག་ལྷག་པར་དུ་བླང་དོར་སྒྲིག་གཞི་འདི་ལྟ་བུ་དེ་ཡང་སེ་ཡང་སེ་རྣམ་པ་ཚོས་གཟིགས་བྱས་བྱས་ད་ང་གང་ལྟར་འགྲིག་པ་ག་རེ་ཆགས་འདུག་མ་འགྲིག་ག་རེ་ཆགས་འདུག་ངས་ག་རེ་འདི་ནང་ལ་ཡ་བྱེད་དགོས་འདུག་འདི་གས་ཚང་མ་འདི་ནང་ལ་གསལ་གྱི་ཡོད་དུས་ཙམ་པ་ལ་ཡ་འདི་ཁྱེད་རང་ཚོ་དངོས་གནས་དྲང་གནད་འགག་ཆེན་པོའི་ཐོག་ནས་ཨ་ནི་གང་ལྟར་མཁྱེན་པ་གནས་སྟངས་གནང་དགོས་ཀྱི་རེད། ད་ཅི་ངས་དང་པོ་གཅིག་ཞུ་ཡ་འབྱོར་བ། དང་པོ་གཅིག་ཞུ་ཡ་འདི་ནང་ལ་ད་ཁོར་ཡུག་འདི་འདྲའི་རབ་ཅིག་གནས་སྟངས་ཐོག་ནས་ད་ཁྱེད་རང་ཚོ་བསམ་བཏང་དགོས་ཀྱི་རེད། འདི་གཅིག་རེད། ད་འདི་དང་མཉམ་དུ་ལ་ཡ་ཁོར་ཡུག་འདི་ཤེས་པའི་གཅིག་པུ་གི་འགྲིག་མ་རེད་ད། འདི་ནང་ལ་ཡ་མཉམ་དུ་འཛུལ་བྱས་བྱས་ནས་བྱེད་ཐུབ་ཡག་གི་རིམ་པའི་གནས་སྟངས་དགོས་རེད། དེ་གཅིག་པུ་གི་གནས་སྟངས་འགྲིག་མ་རེད། ཁྱེད་རང་ཚོ་ལས་ཀ་བྱེད་དུས་ཙམ་པ་ལ་ཡ་དཔེར་ན་ད་ལྟ་ཁྱེད་རང་ཚོ་ད་ལས་དྲུང་གི་གནས་སྟངས་ཅིག་ཡིན་མིན་མཇུག་མ་ས་གནས་འགོ་འཛིན་ཆགས་ཀྱི་རེད་པ། ད་ལྟའི་དཔེར་ན་ལས་དྲུང་རབ་ཅིག་ཡིན་པ་ཡིན་ན་ ལས་དྲུང་གི་ཕྱག་ལས་གནང་དུས་ཙམ་པ་ལ་ཡ་ས་གནས་འགོ་འཛིན་གྱིས་ཁྱེད་རང་གི་ལས་ཀ་འགྲིག་ཡོད་ནའི་འགྲིག་མི་འདུག་ཟེར་དེ་འདྲས་བཤད་ཡ་ཡོང་སྲིད་མདོག་ཁ་པོ་རེད། ད་ག་ནང་བཞིན་གྱི་ཁྱེད་རང་གི་བློ་དང་མ་མཐུན་པའི་གནས་སྟངས་དེ་འདྲས་ཡོང་སྲིད་པ་ཡིན་པ་ཡིན་ནའི་འདི་ཚོ་ཚང་མ་ལ་ཡ་བཟང་སྤྱོད་ཀྱི་ཐོག་ནས་རེད་བ། གང་ལྟར་མ་ཡིན་པ་ཡིན་པ་ཡིན་ན་ཡིན་པ་དེ་གསལ་བཀྲོལ་ཞུ་ཡ་རེད་བ། ཡིན་ནའི་སོ་སོ་སོའི་ངོས་ནས་ནོར་གྱི་ཡོད་པ་ཡིན་ན་ནོར་བའི་ཆ་དེ་གང་ལྟར་ཡིན་གཅིག་མིན་གཅིག་སེལ་ཐུབ་ཡ་གི་གནས་སྟངས་སོ་སོ་སོའི་བསམ་བཏང་བྱས་བྱས་ནས་མར་རིམ་པས་གནས་སྟངས་བྱེད་དགོས་རེད་མ་གཏོགས་ང་སུ་གང་ལ་ཡ་ཞེད་ཀྱི་མེད། ང་རང་རང་ཡིན་ལབ་བྱས་ནས་ཕྱིན་པ་ཡིན་པ་ཡིན་ན་སྲི་ཞུ་བའི་སྒྲིག་འཛུགས་ནང་ལོགས་ལ་གནས་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། མཁྱེན་སོང་ཨ། བྱས་ཙང་པ་ལ་ད་དེ་ཡིན་དུས་རྣམ་པ་ཚོ་ཡིས་ག་དུས་ཡིན་པ་ཡིན་ནའི་གི་མཉམ་འདུས་ཀྱི་གནས་སྟངས་འདི་སྒང་ལ་ཡ་ད་ག་འདྲ་ད་ལྟ་དེ་རིང་འདི་གསུངས་སོང་དེ་ཡིན་ནའི་སང་ཉིན་དཔེར་ན་སྐུ་ངོ་འདྲ་བ་ཅིག་ཡིན་པ་ཡིན་འདི་རྩ་ལ་ཡ་བཅར་བྱས་ཕྱིན་ད་དེ་རིང་ཁ་སང་ངས་འདུག་སེ་ཞུས་པ་ཡིན། ངའི་གནད་དོན་ཡིན་པ་འདི་འདུག་སེ་རེད་ཟེར་གསལ་བཀྲོལ་ཡང་དག་པ་ངང་ནས་ཞུས་པ་ཡིན་ན་ཕར་ཕྱོགས་དེ་མི་ནས་བསམ་བཏང་ཡ་རིམ་པའི་གནས་སྟངས་ཤིག་སླེབས་འགྲོ་གི་རེད་བ། བྱས་ཙང་པ་འདི་འདྲས་ཡིན་དུས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཅིག་ལ་ཡ་ད་ག་འདྲ། འདི་དང་མཉམ་དུ་ལ་ཡ་ད་གང་ལྟར་ཅིག་གི་ཕ་གི་ལ་ཡ་ལས་ཀ་བྱེད་པའི་སྐབས་ལ་ཡ་ལས་ཀ་བྱེད་མཁན་དང་མཉམ་དུ་ལ་ཡ་གང་ལྟར་མཐུན་པོ་བྱེད་བྱས་ནས་ད་གང་ལྟར་ལས་ཀ་བྱེད་ཐུབ་ཡ་པ་འདི་འདྲའི་གི་ཁོར་ཡུག་བཟང་པོ་ཅིག་གི་གནས་སྟངས་ཐོག་ནས་ལས་ཀ་བྱེད་ཐུབ་དགོས་ཡ་གི་གནད་དོན་འདི་ད་གང་ལྟར་རྦད་དེ་གལ་དཔེ་ཆེན་པོ་རེད་ཤག་ད་གང་ལྟར་གནད་དོན་དང་པོ་རབ་འདི་ངས་འདི་ཞུ་ན་བསམ་སོང་། ད་གཉིས་པ་འདི་ལ་ཡ་སྒེར་གྱི་ཁྱད་ཆོས་གནས་སྟངས་འདི་རེད་ད། ད་ལས་ཀ་བྱེད་མཁན་གྱི་མི་གཅིག་ཡིན་པའི་ཆ་ནས་ཀྱི་ལས་ཀ་བྱེད་མཁན་སྒེར་འདི་གི་ངོས་ནས་ཁྱེད་རང་ལ་ཡ་ད་གང་ལྟར་ཁྱད་ཆོས་གནས་སྟངས་ག་རེ་ག་རེ་དགོས་རེད་ལབ་དུས་ལབ་ཡ་གི་གནས་སྟངས་བྱུང་ཙམ་པ་ལ་ཡ། དང་པོ་དེ་ག་དུས་ཡིན་པ་ཡིན་ནའི་ཀྱི་གང་ལྟར་ཅིག་གི་བཟང་ངན་དབྱེ་འབྱེད་བྱེད་ཤེས་མཁན་ཅིག་དང་མཉམ་དུ་ལ་ཡ་ངན་པ་ཡིན་པ་ཡིན་འདི་ལ་གདོང་ལེན་བྱེད་ཐུབ་མཁན་ཅིག་དགོས་ཀྱི་རེད་ད། མཁྱེན་སོང་ཨང་། ངན་པའི་གི་གནས་སྟངས་ཅིག་སླེབས་ཀྱི་ཡོད་པ་ཡིན་ན་དེ་ལ་ཡ་གདོང་ལེན་བྱེད་ཐུབ་ཡ་གི་རིམ་པའི་གི་གནས་སྟངས་ཅིག་དེ་ད་གང་ལྟར་སོ་སོ་སོའི་སྒེར་གྱི་ད་གང་ལྟར་ཁྱད་ཆོས་ཀྱི་གནས་སྟངས་ཐོག་ལ་ཡ་ད་གང་ལྟར་གནད་འགག་དཔེ་ཆེན་པོ་གནས་སྟངས་ཐོག་ནས་བརྩི་གི་འདུག་བྱས་ཙང་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་རེད། དེ་དང་མཉམ་དུ་ལ་ཡ་ད་གང་ལྟར་གཉིས་པ་དེ། གང་ལྟར་ལས་ཀ་ག་དུས་བྱས་པ་ཡིན་པའི་ནས་ཀྱི་ཏིས་མ་འགྲིག་ན་ཡང་ལམ་སང་དཔེ་དེ་ད་དཔེ་ཚང་མ་ཉི་མ་ཉིན་གང་དཔེ་ད་ག་རང་སྒང་ལ་ཡ་བུ་སུ་དོག་བྱེད་བྱེད་ནས་ཕྱིན་བྱས་ཕྱིན་པ་ཡིན་པ་ཡིན་ན་འདི་གི་ལས་དོན་རྒྱུན་ནས་རྩ་བ་ཉིད་ནས་ག་དུས་ཡིན་ན་ཡག་པོ་སྒྲུབ་ཐུབ་ཡ་ཡོད་མ་རེད། མ་འགྲིག་པའི་གནས་སྟངས་ཆགས་ཡོད་འདི་མ་འགྲིག་པའི་ད་རང་བཞག་འདི་ནས་འདི་ལ་ཡ་བསམ་བཏང་བྱས་བྱས་འདི་འགྲིག་པ་བཟོ་ཡ་གི་ཐབས་ལམ་ཐབས་ཤེས་འཚོལ་ཡ་གི་གནས་སྟངས་འདི་དཔེ་རང་གལ་ཆེན་པོ་འདུག་ད་བྱས་ཙང་པ་ལ་ཡ་ངས་གཉིས་པ་དེ་ཞུས་པ་ཡིན་ན་emotional stability་ལ་ཡ་སྦྱོར་བ་ད་འདི་དཔེ་གལ་ཆེན་པོ་རེད། ད་འདི་མེད་པ་ཡིན་པ་ཡིན་དེང་སང་དུས་ཚོད་ལ་ཡ་སྔན་མ་དང་འདྲ་གི་མི་འདུག་སྔན་མ་ཡིན་པ་ཡིན་ན། སྡུག་ཅག་ག་རེ་བྱུང་བ་ཡིན་ན་བཟོད་བསྲན་བྱེད་ཐུབ་ཀྱི་རེད། ད་སྔན་མ་གི་མི་དེ་སྦྱོར་བ་དཔེར་ན་ང་ཚོའི་ཕ་མའི་དུས་ཚོད་དེ་ཚོ་ཡིན་པ་ཡིན་ན་ད་དཔེ་དེ་བསམ་ཡུལ་ལས་འདས་པའི་མི་སྤྱོད་ལས་བརྒལ་བའི་གདུག་རྩུབ་མྱངས་ཡོད་རེད། དེ་ཡིན་པ་ཡིན་ན་ཁོང་ཚོ་དཔེ་འདི་adapt་བྱེད་བྱེད་བྱེད་ནས་ཕེབས་ཐུབ་ཀྱི་ཡོད་རེད་ད། བྱས་ཙང་ད་ད་ལྟའི་དུས་ཚོད་ལ་ཡ་ད་དཔེ་དེ་ང་ཚོ་ཨ་ནི་ཡར་ཐོན་ཅན་ཡིན། ང་ཚོ་དཔེ་དེ་ཤེས་ཡོན་ཡོད། འདི་འདྲའི་ལོས་བསམ་པ་ལ་ཡ་གང་ལྟར་ཅིག་གི་འདི་འདྲའི་སྒང་ལ་ཡ་ང་ཚོ་ཡི་རྩ་བ་ཉིད་ནས་འཁྱེར་མ་ཐུབ་ཡ་གནས་སྟངས་ཅིག་སླེབས་འདུག་བ། དེ་མིན་པ་བྱེད་བྱེད་ནས་གང་འདི་stability་དེ་དཔེ་གལ་ཆེན་པོ་རེད། བྱས་ཙང་པ་ལ་ཡ་འདི་རྣམ་པ་ཚོ་དགོངས་པ་བཞེས་རོགས་གྱིས། ད་དེ་ནས་ཀྱི་ལས་ཀ་བྱེད་མཁན་ཅིག་ཡིན་པའི་ཆ་ནས་ཀྱི་ད་གང་ལྟར་ཅིག་གི་སྒྲིག་འཛུགས་ཀྱི་དགོས་མཁོ་དེ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་བྱས་ནས་ཁྱེད་རང་ལས་བྱེད་ལ་བསྐོས་པ་རེད་རོ། ཁོ་རང་གི་ད་དཔེར་ན་ད་ང་འདྲ་བོ་ཅིག་གི་ད་ཕ་གི་ལྷན་ཁང་ཅིག་གི་དྲུང་ཆེ་ཡིན་པ་ཡིན་ན་ད་གང་ལྟར་དཔེར་ན་ཁོ་རང་འདྲ་བོ་ཅིག་ལ་ཡ་ངས་ཀྱི་ད་གང་ལྟར་ཅིག་གི་གཞིས་ཆགས་ཁག་གི་རྟོག་ཞིབ་ཀྱི་གནས་སྟངས་ཐོག་ལ་ཡ་ལས་འགན་འདུག་སེ་སྤྲད་པ་ཡིན་པའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན། ད་འདི་ལས་ཀ་འདི་རྟོག་ཞིབ་བྱེད་ཡག་གི་གནས་སྟངས་འདི་གཞིས་ཆགས་ལ་ད་ཡོད་ག་རེ་འདུག་པས་འདི་གཅིག་པུ་གྲངས་ཀ་རྩིས་བྱས་བསྡད་ཡག་གི་གནས་སྟངས་འདི་མ་རེད་བ། ད་དེ་སོང་ད་དེ་ལ་ཡ་དངོས་གནས་དྲང་གནས་ཀྱི་དཔེར་ན་གཅིག་གི་སྤྱི་ཚོགས་ཅིག་བསྐྲུན་པར་བྱེད་པ་ལ་ཡ་དང་པོ་ཐོག་མ་དེ་ལ་ཡ་མི་འབོར་གྱི་གནས་སྟངས་མེད་ན་སྤྱི་ཚོགས་བསྐྲུན་ཐུབ་ཡ་ཁོ་རང་ཡོད་མ་རེད། མི་འབོར་གྱི་ཆ་ནས་གནས་སྟངས་ག་རེ་ཆགས་ཀྱི་འདུག་རེད་བ། མི་འབོར་ཡོད་པ་ཡིན་པས་འདི་ནང་ལ་མི་འབོར་ཡོད་པ་འདི་ནང་ལ་མི་འབོར་འདི་ཚོ་ལ་ཡ་སྤུས་ཀ་ག་རེ་འདུག་ད་ག་ནང་བཞིན་སྤུས་ཀ་ཡོད་པ་ནང་བཞིན་བྱས་ཙང་འདི་གས་དེ་བེད་སྤྱོད་ཀྱི་གནས་སྟངས་བཏང་ཡག་ག་འདྲས་འདུག་ད་འདི་གས་དེ་པུ་ར་ཡོངས་རྫོགས་གང་ལྟར་ང་ཚོས་བསམ་བཏང་བྱས་བྱས་ནས་ལས་དོན་འགྲིག་པའི་གནས་སྟངས་བཟོ་དགོས་དུས་ཙམ་པ་ལ་ཡ། སྒྲིག་འཛུགས་ཀྱི་དགོས་མཁོ་ག་རེ་ཡོད་མིན་འདི་སྒྲུབ་ཐུབ་མཁན་གྱི་མི་ཅིག་དགོས་ཀྱི་ཡོད་རེད་ད། མཁྱེན་སོང་ཨ། གལ་སྲིད་ཁྱེད་རང་ད་རྦད་དེ་doctorate་བྱས་རེད་བ། སྒྲིག་འཛུགས་ཀྱི་གང་ལྟར་ལས་ཀ་དགོས་དུས་ཙམ་པ་ལ་ད་དཔེར་ན་མ་གི་ལ་ཆུང་ཙག་ད་རྣམ་པ་ཚོ་དེ་འདྲའི་ད་ཡོད་མ་རེད་དེ། ཡིན་པ་ཡིན་ནའི་གི་དཔེར་ན་ཡི་གེ་འདྲ་བོའི་གནས་སྟངས་ཅིག་ཡིན་པ་ཡིན་ནའི་འདི་ཡི་གེ་དེ་གི་ལས་ཀ་བྱེད་ཡ་དེ་གོ་མ་ཕེབས་ཡིན་པ་ཡིན་ན་གོ་མ་ཆོད་རེད་ད། doctorate་ཁྱེར་ནས་ཕན་ཐོགས་ཡ་གང་ཡོད་མ་རེད། མཁྱེན་སོང་ཨ། བྱས་ཙམ་པ་ལ་ད་doctorate་དེ་ཁྱེད་རང་ཚོ་གི་རྒྱན་ཆ་རེད། ཡིན་ནའི་གི་ད་འདི་བེད་སྤྱོད་བྱས་བྱས་བྱས་རེད་བ། གང་ལྟར་ཏག་ཏག་ཅིག་གི་ཕ་གི་ལ་ཡ་འབེན་ལ་ཡ་ཕོག་ཐུབ་ཡག་གི་རིམ་པའི་གནས་སྟངས་འགྲོ་དགོས་ཡ་དེ། ཁྱེད་རང་ཚོ་རང་གིས་ད་གང་ལྟར་བསམ་སྤྱོད་ཀྱི་གནས་སྟངས་ཐོག་ནས་གི་བྱེད་ཐུབ་ཡག་རིམ་པའི་གནས་སྟངས་ཅིག་སླེབས་ཀྱི་རེད། བྱས་ཙམ་པ་ལ་འདི་འདྲ་ཡིན་དུས་ཙམ་པ་ལ་ཡ། སྒྲིག་འཛུགས་ཀྱི་དགོས་མཁོ་ག་རེ་རེད་དོ། ད་དཔེར་ན་ང་འདྲ་པོ་ཅིག་གནས་སྟངས་ཅིག་ཡིན་པ་ཡིན་ན་ང་དེ་རིང་ཨ་ནི་ཕ་གི་ལ་ཡ། ཅོན་ཏ་ར་གི་ལས་དྲུང་ལ་ཡ་བཏང་ཡོད་པ་ཡིན་ན་ཅོན་ཏ་ར་གི་ལས་དྲུང་ལ་ཡ་ད་གང་ལྟར་དགོས་མཁོ་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ན་མི་སྒྲིག་འཛུགས་ཀྱི་དེ་བཏང་ཡོད་དུས་ཙམ་པ་ལ་གཟེངས་སུ་ཐོན་པའི་གནས་སྟངས་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན་དེང་སང་མི་མང་ལྐུགས་པ་མ་རེད་ད། མཁྱེན་སོང་ཨ། གང་ལྟར་ཁྱེད་རང་ཚོ་ག་རེ་གནས་སྟངས་ཆགས་ཀྱི་ཡོད་པས་ནི་འདི་གས་དེ་ཚང་མ་ཁོང་ཚོས་ཇཇ་དཔེ་ཡག་པོ་བྱེད་ཐུབ་ཀྱི་རེད། ད་མི་མང་གིས་ལས་ཀ་དངོས་གནས་ལྷག་བསམ་རྣམ་དག་དཔེ་དེ་དངོས་གནས་དྲང་གནས་གཞུང་གི་ལས་དོན་བྱེད་ཐུབ་ཡག་གི་རིམ་པའི་གནས་སྟངས་ཅིག་སླེབས་ཡིན་པ་ཡིན་ན། ས་གནས་འགའ་ཤས་ནང་ལོགས་ལ་ད་དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་ལོ་20་རྩ་གྲངས་ཀྱི་ས་གནས་འགོ་འཛིན་བྱས་ནས་བསྡད་པ་ཡིན་རེད་བ། ས་གནས་འགའ་ཤས་ནང་ལོགས་ལ་ཡ་གང་ལྟར་གཞིས་འགོ་ལས་ཀའི་ལས་དྲུང་ལ་མཐོང་ཆེན་ཡོད་རེད་མི་མང་ནང་ལོགས་ལ། གང་ཡིན་ཟེར་ན་མི་དེ་གིས་ཁོ་རང་གི་ལས་ཀ་དེ་གང་ལྟར་དགོས་པ་ལས་ལྷག་བྱེད་ཐུབ་ཀྱི་ཡོད་པའི་གནས་སྟངས་ལྟོས་བྱས་བྱས་ནས་གང་ལྟར་གནས་སྟངས་སླེབས་ཀྱི་ཡོད་རེད་བ། བྱས་ཙང་པ་ལ་ཡ་འདི་ད་སྒྲིག་འཛུགས་ཀྱི་དགོས་མཁོ་གི་གནས་སྟངས་འདི་ཁོ་རང་གིས་སྒྲུབ་ཐུབ་པའི་གནས་སྟངས་ཆགས་ཀྱི་ཡོད་རེད། བྱས་ཙང་པ་ལ་འདི་ཡིན་དུས་ཙམ་པ་ལ་ཡ་འདི་ད་གསུམ་པ་དེ་གི་གནས་སྟངས་འདི་ཆགས་ཀྱི་འདུག་ད་དེ་ནས་བཞི་པ་དེ་ལ་ཡ་འབྲེལ་མཐུད་ཀྱི་ནུས་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་རྣམ་པ་ཚོ་ད་རིང་ངོ་སྤྲོད་གནང་དུས་ཙམ་པ་ལ་ཡ་གཉིས་གསུམ་ཅིག་གིས་ཚད་དང་ལྡན་པ་གནང་ཐུབ་ཀྱི་འདུག་རེད་བ། གཞན་དག་འདི་གའི་ཚང་མ་རྦད་དེ་ཞེ་པོ་དཔེ་ཅིག་འདུག་ཟེར་ན་གཅིག་བྱས་ན་ཞོགས་ཀས་ཀྱི་ཞོགས་ཟས་རག་ཡོད་བསམ་བསམ་འདྲ་ཅིག་རེད་བ། དེ་འདྲའི་གི་གནས་སྟངས་འདུག་བ། ད་བྱས་ཙང་པ་འདི་འདྲའི་མ་རེད་ད། ང་ཚོ་གང་ལྟར་ཁྱེད་རང་ཚོ་ལས་སླ་པོ་རྩ་བ་ཉིད་ནས་མ་རེད་ད། གང་ལྟར་དམའ་རིམ་འགྲིག་ཚར་བ་རེད། སློབ་གྲྭ་ཐོན་ཚར་བ་རེད། མཐོ་སློབ་ཐོན་ཚར་བ་རེད། བོད་མིའི་སྒྲིག་འཛུགས་ནང་སླེབས་བྱས་བྱས་ནས་གང་ལྟར་དཔེ་སྤྱི་ཡོངས་ཀྱི་ཡིག་ཚད་ནང་ལ་ཡ་འགྲིམས་ཚར་བ་རེད། གང་ལྟར་བརྒྱ་ཆ་ཨང་མཐོ་པོ་སླེབས་བྱས་བྱས་ནས་ཁྱེད་རང་ཚོ་བསྐོ་བཞག་བྱས་པ་རེད་ད། དེའི་སྤོབས་པ་དེ་ཡིན་གཅིག་མིན་གཅིག་དགོས་རེད་ད། སྤོབས་པ་དེ་དགོས་རེད། བྱས་ཙང་པ་འདིའི་སྤོབས་པ་དེ་བྱས་བྱས་བྱས་ནས་ཨ་ནི་ངོ་སྤྲོད་གནང་དུས་ཙམ་པ་ཡིན་པས་ནས་ང་གང་ལྟར་མཚན་འདི་ཕུལ་བྱས་བྱས་ནས་ང་འདི་གང་ལྟར་སློབ་སྦྱོང་འདི་འདྲ་ཟིན་བྱས་པ་ཡིན། འདི་དང་མཉམ་དུ་ལ་ཡ་གང་ལྟར་ངས་ད་ལྟའི་ཆ་ལ་ལས་འགན་འདི་འདུག་ཟིན་བྱེད་ཀྱི་ཡོད་ཟེར་བརྗོད་རོགས། ད་གང་ལྟར་འདི་ཡས་འདི་དཔེ་དེ་སྤོབས་པ་མཐོ་པོའི་ངང་གནང་དགོས་ཐུབ་ཡག་གི་གནས་སྟངས་དགོས་རེད། བྱས་ཙང་འདི་ཙམ་པ་འདི་འདི་འདྲས་རྒྱུ་ནི་མ་རེད། ད་དུས་ཙམ་པ་ད་ངས་ཞུ་ཡ་འདི་ང་ཚོ་དེ་ལ་ཡ་གཞི་དགོས་པ་ནང་ནས་མཐའ་མ་འདི་གི་གནས་སྟངས་འདི་གང་ལྟར། འབྲེལ་མཐུད་ཀྱི་ནུས་པ་ཟེར་བ་རེད་བ། ད་ཨིན་ཇི་ནང་བྱས་པ་ནི་ཀོ་མུ་ནི་ཀེ་ཤན་སི་ཀིལ་ལབ་རེད་བ། ད་བྱས་ཙང་པ་འདི་ད་གང་ལྟར་ངེས་པར་དུ་དགོས་ཀྱི་ཡོད་རེད། ད་བྱས་ཙང་པ་རྣམ་པ་ཚོས་ཀྱི་རྦད་དེ་ཞེ་པོ་ཅིག་ཡ་རབས་ཀྱི་ཐོག་ནས་རྦད་དེ་གསུང་སྐད་ཆུང་ཆུང་སྐྱོན་བྱས་བྱས་ནས་གང་ལྟར་རྦད་དེ་ངོ་སྤྲོད་གནང་པ་ཡིན་ན་ང་འདྲ་བ་ཡིན་ད་ལོ་ཡར་སླེབས་ཚར་བ་རེད། ཨམ་ཅོག་གོ་མ་གོ་གནས་སྟངས་ཡོང་སྲིད་ཀྱི་རེད། བྱས་ཙང་པ་རྣམ་པ་ཚོ་གསུངས་གསུངས་པ་རེད་མ་གཏོགས་ངས་གོ་ཡོད་མ་རེད་ད། བྱས་ཙང་འདི་ཆོ་བྱུང་མ་སོང་ཨ། བྱས་ཙང་པ་ད་འདི་ཟེར་དུས་ཙམ་པ་ལ་ཡ་ཀོ་མུ་ནི་ཀེ་ཤན་གྱི་སི་ཀིལ་འདི་ད་ལས་བྱེད་ཅིག་བྱས་ཚར་བའི་གཞུག་ལ་འདི་ལ་ཡ་དཔེ་རང་གནད་འགག་ཆེན་པོ་ཡིན་ས་རེད། བྱས་ཙང་པ་ལ་འདི་ཁྱེད་རང་ཚོ་ད་གང་ལྟར་དགོངས་པ་བཞེས་ཡག་གི་གནས་སྟངས་དང་དགོས་འདུག་ཀོ་མུ་ནི་ཀེ་ཤན་གྱི་སི་ཀིལ་འདི་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་གི་ཨ་ནི་གང་ལྟར་ཅིག་གི་ཐོག་མ་གི་གནས་སྟངས་འདི་གང་ལྟར། ག་པར་ལ་ཡ་ཕྱག་ལས་གནང་གི་ཡོད་ནའི་གི་འདི་གི་སྐད་ཡིག་འདི་གོམས་འདྲིས་ཀྱི་གནས་སྟངས་འདི་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་པ་རེད་བ། རེད། ད་བྱས་ཙང་པ་ད་ང་ཚོ་བོད་པ་རེད། བོད་པའི་གི་གཞུང་ནང་ལོགས་ལས་ཀ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཞུང་གི་ནང་ལོགས་ལས་ཀ་བྱེད་པ་ཙམ་དུ་མ་ཟད་པའི་གི་བཀའ་ཤག་ནས་གི་མར་ལ་ག་རེ་གཏན་འབེབས་གནང་ཡོད་རེད་ཟེར་ལབ་ཡིན་པ་ཡིན་ན་གང་ལྟར་དཔེ་དེ་ཡིག་འབྲུ་ག་རེ་བྱས་པ་ཡིན་འདི་བོད་ཡིག་ཐོག་ནས་བྱེད་དགོས་རེད་གསུངས་ཡོད་རེད་ད། བྱས་ཙང་པ་ད་ཁྱེད་རང་ཚོ་ད་གང་ལྟར་ཨིན་ཇིའི་ཌོག་ཊོ་རེཊ་ཡིན་པ་ཡིན་ནའི་རོ། ད་གང་ལྟར་ལས་ཀ་བྱེད་དུས་ཙམ་པ་ལ་ད་བོད་ཡིག་འདི་འདི་ཕན་ཐོགས་མ་རེད་ཟེར་ངས་རྩ་བ་ཉིད་ཞུ་གི་མེད། ད་གང་ལྟར་སློབ་སྦྱོང་ག་ཚོད་བྱེད་ཐུབ་ཡིན་འདི་རྒྱན་ཆ་རང་རེད། རྒྱན་ཆ་གི་སོ་སོའི་ངང་ལ་ཡ་ད་གང་ལྟར་དཔེ་དེ་ག་དུས་ཡིན་པའི་རྣམ་དཔྱོད་ཐོན་ཡག་ཐོག་ལ་ཡ་ཕ་གི་ལས་གླེང་སྟེགས་ཀྱི་གནས་སྟངས་རུ་ཆགས་འགྲོ་གི་རེད། ཡིན་པ་ཡིན་ནའི་གི་བོད་ཡིག་གི་གནས་སྟངས་ཐོག་ནས་རེད། ད་བྱས་ཙང་པ་ལ་ཡ་ངས་དེ་ཁྱེད་རང་ཚོ་ཞུ་ཡ་དེ་ལ་ཡ་བོད་ཡིག་ལ་དོ་སྣང་དཔེ་རང་ཡག་པོ་གནང་དགོས་དེ་གལ་ཆེན་པོ་རེད། ད་འདི་ངེད་ཀྱི་མི་ཚེ་ནང་ལོགས་ཀྱི་ཉམས་མྱོང་ནང་བྱས་པ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ལ་ཡ་ད་ངས་ཚིག་གཉིས་ཞུས་པ་ཡིན་པ་ཡིན་ན། ང་དཔེར་ན་སློབ་སྦྱོང་དང་པོ་དེ་CST་སྦེལ་ཀོབ་རེད། དེ་ནས་ཝཱ་ར་ཎ་སི་འགྲོ་བ་རེད། ད་ཝཱ་ར་ཎ་སི་ལ་ཚོ་བོད་ཡིག་ཨོ་ཙི་འགོར་བ་ད་ང་ལ་ཡ། ང་ཧ་ལས་པ་དེ་འདྲ་གང་ཡང་མེད། དྲང་པོ་ཞུ་ཡིན་ན། ཡིན་ནའི་སློབ་གྲྭའི་ནང་ལོགས་ཨང་དང་པོ་ལེན་མཁན་དེ་འདྲ་ཡིན་ད། རེད་བ། ཡིན་དེ་འདྲའི་གང་ལྟར་ཅིག་སོ་སོ་ཧང་ཐན་ཙམ་དེ་འདྲ་ཡིན། གང་ལྟར་དངོས་གནས་དྲང་གནས་ཀྱི་སོ་སོ་སོའི་གི་རེད་བ། སློབ་སྦྱོང་བྱེད་སའི་ཁོར་ཡུག་འདིའི་ནང་ལོགས་ལ་གཅིག་པོ་གི་བསམ་བློ་བཏང་བྱས་ཕྱིན་ད་ང་གཅིག་ཡོད་བསམ་ན་འདི་ང་ཚོ་རྦད་ནོར་གི་འདུག་ངེས་པར་དུ་གང་ལྟར་སོ་སོ་སོའི་གི་དོ་སྣང་བྱེད་དགོས་འདུག་ད། དོ་སྣང་མ་བྱས་པ་ཡིན་པ་ཡིན་ན་གང་ལྟར་ཡར་རྒྱས་ཀྱི་གནས་སྟངས་རྩ་བ་ཉིད་ནས་འགྲོ་ཡ་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ངས་ཁྱེད་རང་ཚོ་ག་རེ་ཞུ་གི་ཡོད་ཟེར་ལབ་ཡིན་པ་ཡིན་ན། བོད་ཡིག་འདི་ད་ལྟའི་ཆ་ལ་ཡ་གནས་སྐབས་ཀྱི་ང་ཚོ་ལས་ཀ་བྱེད་སའི་གི་ཁོར་ཡུག་ནང་ལོགས་ལ་བོད་ཡིག་མེད་དུ་མི་རུང་གནས་སྟངས་ཆགས་བསྡད་ཡོད་རེད། ཡིན་པས་ནས་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་པ་ཡིན་ན་ཕུགས་ཀྱི་གང་ལྟར་དཔེ་དེ་ཕ་གི་ལ་ཡ་ཁྱེད་རང་ཚོ་བསམ་བློ་འདི་འགྱུར་བ་བཏང་མཁན་དེ་ཡང་བོད་ཡིག་རེད་ད། ཁྱེད་རང་ཚོ་གལ་སྲིད་བསམ་བློའི་གནས་ཚད་ཡར་རྒྱས་བཏང་དགོས་འདུག་ངེད་ཀྱི་བསམ་བློ་བཏང་སྟངས་འདི་གང་ལྟར་དཔེ་དེ་དངོས་གནས་དྲང་གནས་ཀྱི་ད་ལྟ་དཔེར་ན་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གང་ལྟར་དུས་དང་མཉམ་རྣམ་པ་ཀུན་ཏུ་བཀའ་སློབ་གནང་ཡ་འདི་གས་འདིའི་ནང་ལོགས་ལ་གང་ལྟར་དུས་དང་རྣམ་པ་ཀུན་ཏུ་བཀའ་གནང་ཡ་གནས་སྟངས་འདི་རེད་བ། བསམ་བློ་འགྱུར་བ་བཏང་ཡ་གནས་སྟངས་རིམ་པ་གནས་སྟངས་སླེབས་དགོས་ཀྱི་ཡོད་པ་ཡིན་ན་ནང་ཆོས་སྦྱང་དགོས་རེད། ནང་ཆོས་སྦྱང་པ་བྱས་པ་ལ་ཡ་བོད་ཡིག་ཚད་དང་ལྡན་པ་ཅིག་མེད་ན་ཨ་ནི་ནང་ཆོས་ཀྱི་གནས་སྟངས་འདི་ཧྲ་ཏག་ཏག་ཡོང་ཐུབ་ཡ་གནས་སྟངས་ཡོད་མ་རེད་ད། མཁྱེན་སོང་ཨང་། ད་འདི་ངས་རྦད་དེ་མར་བབས་བྱས་བྱས་རྣམ་པ་ཚོ་ལ་ཡ་ད་གང་ལྟར་རྦད་དེ་ང་རང་ཚོ་གྲོགས་པོ་རང་གི་འདུ་ཤེས་བྱས་བྱས་ནས་རེད་བ། དཔེ་དེ་རྣམ་པ་ཚོ་ཞུ་ཡ་གི་གནས་སྟངས་རབ་འདི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་བོད་ཡིག་གི་གནས་སྟངས་འདི་སྤྱིར་བཏང་སྐད་ཡིག་དབྱིན་ཇི་གལ་ཆེན་པོ་རེད། ཧྥ་རན་སི་གལ་ཆེན་པོ་རེད། ད་གང་ལྟར་དཔེ་དེ་འཇར་མན་གལ་ཆེན་པོ་གང་ལྟར་ཚང་མ་གལ་ཆེན་པོ་རེད། ཡིན་པ་ཡིན་ནའི་ང་རང་ཚོ་ལ་ཡ་ད་གང་ལྟར་སྐད་ཡིག་ཅིག་ཡོད་པ་ཆགས་ན་འདི་སྐད་ཡིག་འདི་སྲུང་སྐྱོབ་ཀྱི་གནས་སྟངས་འདི་གལ་ཆེན་པོ་རེད། སྲུང་སྐྱོབ་སྐད་གལ་ཆེན་པོ་རེད་ཟེར་ཡ་དེ་ང་ཚོས་དེ་ནས་མར་བཤད་བྱས་བྱས་ནས་མི་མང་ལ་ཡ་མར་ལ་བརྡ་སྟོན་བྱེད་ཡ་གི་གནད་དོན་སོགས་ཅིག་མ་རེད། ད་འདི་ང་ཚོ་རང་གི་སོ་སོ་སོའི་ཉི་མའི་ཉིན་རེ་སྤྱོད་ཡག་གི་གནས་སྟངས་དེ་དང་མཐར་ཐུག་ང་ཚོ་མི་ཚེ་ཅིག་སྐྱེལ་དགོས་དུས་ཙམ་པ་ལ་ཡ་གང་ལྟར་གཞི་འཛིན་ས་གི་གནས་སྟངས་ཅིག་དགོས་ཀྱི་ཡོད་དུས་ཙམ་པ་ལ་སོ་སོ་སོ་ལྟ་བ་ག་འདྲས་ཅིག་འཁྱེར་བའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ནའི་དེ་བོད་ཡིག་ལ་བརྟེན་བྱས་ཅིག་འགྲོ་དགོས་ཡག་གི་རྟེན་གཞི་གི་གནས་སྟངས་ཅིག་སླེབས་ཀྱི་རེད། དེ་འདྲས་ཡིན་དུས་ཙམ་པ་ལ་བོད་ཡིག་དེ་དཔེ་རང་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲས་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་ཚོ་བོད་ཡིག་དེ་ལ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གྱིས། ལྷག་པར་དུ་ད་ད་རིང་ད་འདས་ང་ཚོའི་དྲུང་གཞོན་ཀརྨ་འཕྲིན་ལས་ལགས་ནས་མར་ལ་ཡ་ཕ་གི་གསལ་བརྗོད་གནང་བ་ནང་བཞིན་རེད། ང་ཚོའི་ལས་རིམ་ར་འདུག་སེ་སྒྲིག་དུས་ཙམ་པ་ལ་མང་ཆེ་ཅིག་ད་གང་ལྟར་བོད་ཡིག་ཐོག་ལ་ང་ཚོས་ཤུགས་ཆེ་ང་ཚོ་ཕ་གི་ལ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་ཐོག་ལ་འདུག་སེ་ཞུས་ཡོད་རེད། ཡིན་པས་ནས་ད་གང་ལྟར་འདི་གས་དེ་ཅིག་སློབ་དཔོན་མར་ལ་ཡ་སློབ་ཁྲིད་གནང་མཁན་དེ་ཚོ་གིས་ཕལ་ཆེར་ཡང་ཁྱེད་རང་ཚོ་ས་གནས་ཁག་ལ་ཕེབས་ཡོད་ན་ཕལ་ཆེར་མཇལ་ཡ་དཀའ་ལས་ཁག་པོ་རེད། ད་ནི་རེད་བ། བྱས་ཙང་པ་ཡིན་ནའི་ད་ད་རིང་འདིར་ལ་དངོས་སུ་ཁྲིད་དུས་ཙམ་པ་ལ་ཡ་ད་གང་ལྟར་ཐུགས་སྣང་ཡག་པོ་གནང་བྱས་ཅིག་གནས་སྟངས་སླེབས་པ་ཡིན་པ་ཡིན་ན་ཏན་ཏན་ཁྱེད་རང་ཚོ་ལ་ཐུགས་ཕན་གྱི་གནས་སྟངས་ཅིག་གསོས་ཐོགས་ཁག་པོ་རེད། ད་ལས་བྱེད་པ་ཡིན་པའི་ཆ་ནས་ཀྱི་གང་ལྟར་ཡིན་གཅིག་མིན་གཅིག་འདི་དགོས་ཀྱི་རེད། ད་འདི་གཞི་འདི་ད་ཚང་པའི་སྒང་ནས་ཀྱི་ད་གང་ལྟར་རྣམ་པ་ཚོ་ག་རེ་དགོས་རེད་ཟེར་ཞུས་པ་ཡིན་པ་ཡིན་ན་ད་གང་ལྟར་འདུན་པ་འདི་དཔེ་གལ་ཆེན་པོ་རེད། ང་ཅིག་བྱེད་དགོས། ངས་བྱེད་ཀྱི་ཡིན་རེད་བ། དཔེར་ན་ང་ཕ་གི་ལ་ཡ་བན་ད་ར་ལ་བཏང་ཡོད་པ་ཡིན་ན་བན་ད་ར་མི་མང་གིས་ད་གང་ལྟར་ཕ་གི་ལ་ཡ་ལས་དོན་འདི་གས་དེ་ཧྲ་ཏག་ཏག་ཆགས་ཡ་ཐོག་ལ་ཡ་ངས་དངོས་གནས་དྲང་གནས་རྣམ་དཔྱོད་འདི་སྟོན་གྱི་ཡིན། གང་ལྟར་རྣམ་དཔྱོད་སྟོན་ཡ་འདི་ནས་སྟོན་སྟངས་གནས་སྟངས་རབ་འདི་སྟོན་གྱི་ཡིན། གང་ལྟར་དཔེ་འདི་བྱེད་ཀྱི་ཡིན་དགོངས་ཡ་གི་གནས་སྟངས་འདུན་པའི་གི་གནས་སྟངས་དེ་དཔེ་གལ་ཆེན་པོ་རེད། འདུན་པ་ཡོད་པ་ཡིན་ན་ཨེ་ནི་གང་ལྟར་ལས་དོན་སླེབས་རེད། ལས་དོན་སླེབས་པ་ཡིན་པ་ཡིན་ན་གྲུབ་འབྲས་སླེབས་རེད། མཁྱེན་སོང་ཨ། བྱས་ཙང་པ་འདི་གས་དེ་གསུམ་གྱི་གནས་སྟངས་དེ་སྐས་འཛེག་དེ་མ་འཛེགས་པ་ལས་ལམ་སང་ཨ་ནི་གང་ལྟར་ལས་ཀ་མ་བྱས་པ་ལས་ད་ང་ལ་ཡ་ད་འབྲས་བུ་ཆེན་པོ་ཅིག་ཡོང་གི་རེད་བསམ་ནས་སྒུག་བསྡད་པ་ཡིན། འདི་གཉིད་ལམ་རང་གི་ཤ་ཆགས་འགྲོ་གི་རེད་བ། བྱས་ཙང་པ་འདི་རྣམ་པ་ཚོ་ཐུགས་སྣང་གནང་དགོས། འདུན་པ་དེ་དཔེ་གལ་ཆེན་པོ་རེད། འདུན་པ་ཡག་པོ་སྐྱེད་བྱས་བྱས་ནས་གནང་རོགས་གནང་། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་རྩ་བའི་ང་ཚོ་དངོས་གནས་དྲང་གནས་ཀྱི་མང་གཙོའི་གི་སྒྲོམ་གཞི་བསམ་བཏང་པ་ཡིན་པ་ཡིན་ན་འཛམ་བུ་གླིང་གཞན་དང་མ་འདྲ་བའི་ང་ཚོ་ལ་ཡ་ད་གང་ལྟར་ཁྱད་ནོར་མང་པོ་ང་ཚོ་ལ་ཡོད་རེད། དམངས་གཙོའི་ནང་ལ་འགྲོ་སྟངས་ནང་ལ་ཆ་བཞག་པ་ཡིན་པ་ཡིན་ན་ང་ཚོ་ལ་འཛམ་བུ་གླིང་གཞན་དག་གི་མིས་ལྟ་ཡག་གི་གནས་སྟངས། དཔེར་ན་འོས་བསྡུ་འདྲ་བོ་གནས་སྟངས་ཡིན་པ་ཡིན་ན་གང་ལྟར་གཅིག་གིས་ད་ང་འོས་བསྡུ་སྤྱི་ཁྱབ་འོས་བསྡུ་འགན་འཛིན་འདྲ་བོ་ཆགས་བསྡད་ཡོད་རེད་བ། བྱས་ཙང་པ་ལ་ཡ་འཛམ་བུ་གླིང་གི་གང་ལྟར་ཕ་གི་ལ་ཡ་འོས་བསྡུ་གི་ཐོག་ལ་ཡ་ཕྱག་ལས་གནང་མཁན་གྱི་དབུ་ལས་མང་པོ་མཉམ་དུ་ང་ཚོ་བཀའ་མོལ་ཡོང་གི་འདུག་སྟེ། ཡིན་པས་ན་ང་ཚོའི་འདི་ཚོ་ཡང་ཁོང་ཚོ་གཞན་དག་དང་མ་འདྲ་བའི་ཁྱད་ཆོས་གནས་སྟངས་འདི་འདྲ་མང་པོ་ཡོད་དེ་ངའི་གནས་སྟངས་ཤིག་རེད། ད་འདི་གས་དེ་ཚང་མ་ནི་གང་ལྟར་ཅིག་དངོས་གནས་དྲང་གནས་ཀྱི་ཕྱོགས་གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་དང་རྣམ་པ་ཀུན་ཏུ་ལམ་སྟོན། གཉིས་པ་དེ་ལ་ཡ་མི་རབས་རྒན་པ་ཚོས་ཀྱི་གང་ལྟར་སྐུ་ལས་སྐྱོན་བྱས་ཅིང་ད་ང་ཚོ་ལ་ཡ་བྱེད་ཆོག་ཆོག་གནས་སྟངས་རེ་བཟོས་བཞག་ཡོད་རེད་བ། འདི་བཟོས་པ་དེ་ད་སྐྱོང་ཡག་དེ་ང་ཚོ་དུས་ཚོད་ཀྱི་གནས་སྟངས་ཡིན་དུས་ཙམ་པ་ལ་ད་འདི་ཡག་པོ་སྐྱོང་ཐུབ་ཡག་ག་ལ་ཡ་གནས་སྟངས་དགོས་རེད། འདི་སྐྱོང་མཁན་དེ་ད་གང་ལྟར་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོས་ཚང་མས་ཧུར་ཐག་གནང་གི་རེད་ལ་ངེས་པར་དུ་གནང་རོགས་གྱིས། དེང་སང་དུས་ཚོད་ལ་ཡ་ད་སྡུག་ཤོས་ཅིག་ལ་ཡ་ཅིག་དུས་ཚོད་ཀྱི་འགྱུར་བ་གི་གནས་སྟངས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་འདུག་བ། བྱས་ཙམ་པ་ལ་ཡ་ནི་ཅིག་ཕ་གི་ལ་ཡ་མི་ཚང་མ་ང་རང་ཚོ་བོད་པའི་གི་སྒྲིག་འཛུགས་ཅིག་གནད་དོན་གཅིག་པུ་མ་རེད། བོད་པའི་སྤྱི་ཚོགས་གནད་དོན་གཅིག་པུ་མ་རེད། འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་ད་བསམ་བློའི་ནང་ལོགས་ལ་ཡ་ཨ་ནི་གང་ལྟར་དཔེ་དེ་ང་ལ་ཡོད་པ་འདི་ལས་ལྷག་ཙམ་ང་ལ་ཅིག་དགོས་འདུག་འདི་དགོས་པ་བྱས་པ་ལ་ཡ་ངས་གཞན་དག་ཅིག་ནས་འཚོལ་གར་འགྲོ་དགོས་འདུག་བསམ་ཡག་གི་གནས་སྟངས་ཅིག་ཡོད་རེད་བ། འདི་དཔེ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། དེ་འདྲའི་སླེབས་པའི་གི་རྒྱུ་མཚན་ལ་ལྟོས་ཕྱིན་འཛམ་བུ་གླིང་ནང་ལོགས་ལ་ཡ་ད་གང་ལྟར་དབྱིན་ཇི་ནང་བྱས་པ་ཡིན་ན་མའི་གྷི་རེ་ཤན་ལབ་ཀྱི་རེད་བ། ད་འདིའི་གི་ཆ་ཚད་ཀྱི་གནས་སྟངས་འདི་དཔེ་ཤུགས་ཆེན་པོ་ཆགས་པའི་རྒྱུ་མཚན་ལ་ལྟོས་བྱས་ཕྱིན་ནི་དཀའ་ངལ་མང་པོ་ཅིག་ཡང་འཕྲད་ཀྱི་ཡོད་རེད་ལ། བོད་པའི་སྤྱི་ཚོགས་ནང་ལོགས་ལ་གནད་དོན་ད་ག་རང་རེད། དེ་འདྲ་ཡིན་དུས་ཙམ་པ་ད་ཡང་རྣམ་པ་ཚོ་དཔེ་དེ་དེ་རིང་འདིའི་ཕྱག་ལས་ལ་འཛུལ་ཨ་ནི་ཡང་སང་ཉིན་གནངས་ཉིན་ནས་ད་ང་ཡང་ག་པར་ལ་ཡ་འགྲོ་དགོས་འདུག་པས་དགོངས་བྱས་བྱས་ནི་ཨ་ནི་གང་ལྟར་རིམ་པའི་གནས་སྟངས་སླེབས་ཡིན་པ་ཡིན་ན་ཨ་ནི་བོད་གཞུང་གི་རྣམ་པ་ཚོ་ལ་ཡ་ཐུགས་རེ་བསྐྱངས་པ་དེ་ཁྱེད་རྩ་བ་ཉིད་ནས་འགྲུབ་ཡོད་མ་རེད་ད། བྱས་ཙམ་པ་འདི་ད་ག་རང་གི་ནག་ཉེས་ཆེན་པོ་རེད། མཁྱེན་སོང་ཨ། མ་མཐའ་ས་ལ་ཡང་དུས་ཚོད་གང་འཚམ་ཅིག་བར་དུ་ལ་ཡ་ཕྱག་ལས་གནང་ཐུབ་པ་ངེས་པར་དུ་དགོས་རེད། ད་བྱས་ཙམ་པ་འདི་འདྲས་ཅིག་རྣམ་པ་ཚོའི་འདུན་པ་ཅིག་བསྣམས་བྱས་བྱས་ནས་ཕེབས་རོགས་བྱས། ཨ་ནི་དཔེ་ཆ་ཚང་ང་ཚོ་ནང་བཞིན་དཔེར་ན་ང་འདྲ་བ་ཅིག་མིན་ན་ལོ་44་འགྲོ་སོང་རེད་བ། དེ་འདྲའི་ནང་བཞིན་རྣམ་པ་ཚོ་ཕྱག་ལས་གནང་ཐུབ་ཀྱི་ཡོད་ན་མེད་ན་ད་ངས་མ་ཤེས་རེད་བ། ཐུབ་པ་ཡིན་ན་དཔེ་ཡག་པོ་རེད། གང་ལྟར་གནང་དགོས་རེད་ངེས་པར་དུ། གང་ལྟར་ཅིག་གི་ཕ་གའི་རྒྱལ་ཁབ་གཅིག་མི་རིགས་གཅིག་ལ་ཡ་དཀའ་ངལ་འཕྲད་པའི་དུས་ཚོད་ལ་ཡ་མཉམ་འདེགས་བྱས་བྱས་ནས་དཔུང་པ་མཉམ་གཤིབ་བྱས་བྱས་ནས་ལས་དོན་བྱེད་ཐུབ་ཀྱི་ཡོད་པ་ཡིན་ན། དེའི་གི་ལས་དོན་དེ་སོ་སོའི་ཐོག་ནས་བྱས་པ་ཡིན་པ་ཡིན་ནའི་རེད། རྒྱལ་ཁབ་ཀྱི་ཐོག་ནས་བྱས་པ་ཡིན་པ་ཡིན་ནའི་རེད། བྱས་རྗེས་ཆེ་ཤོས་དེ་རེད་ད། བྱས་རྗེས་ཆེ་ཤོས་དེ་རེད། སྐྱིད་པོ་ཡོད་པའི་སྐབས་དེ་ལ་ཡ་སུ་ཡིན་པ་ཡིན་ནའི་གི་གང་ལྟར་སྐྱིད་པོ་ལ་ཡ་རོལ་ཐུབ་ཀྱི་རེད་དེ། ཡིན་ནའི་སྡུག་པོའི་སྐབས་ལ་ཡ་ང་ཚོས་གི་ཕ་གི་ལ་ཡ་དཔུང་པ་མཉམ་གཤིབ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོས་ཏོག་ཙམ་དུས་ཡུན་རིང་ཞིག་ཕྱག་ལས་གནང་ཐུབ་ཡ་དང་། ཨ་ནི་གང་ལྟར་ཅིག་གི་རྣམ་པ་ཚོ་ལ་ཡ་གང་ལྟར་ཅིག་ཕ་གི་ཡང་ཐུགས་ཁུར་འདྲ་འདོད་ན་གནས་སྟངས་འདྲ་འདི་འདྲའི་ག་འདྲའི་གནས་སྟངས་ཆགས་ཀྱི་ཡོད་མེད་འདི་ཚོ་ཨ་ནི་གང་ལྟར་སྒྲིག་འཛུགས་ངོས་ནས་རེ་བ་སྐོང་ཐུབ་ཡ་ཐོག་ལ་ཡ་འབད་བརྩོན་ཞུ་ཡ་བྱས། རྣམ་པ་ཚོ་ངོས་ནས་ཡིན་པས་ན་ཧུར་ཐག་འབད་ཐག་གནང་ཡ་བྱས། འདི་འདྲ་ཅིག་གི་རྣམ་པ་ཚོ་ཐུགས་བཅངས་རོགས་གྱིས་བྱས་ཅིང་། ད་ངས་ཏོག་ཙམ་རིང་པོ་འདྲ་པོ་ཅིག་ད་ཆགས་སོང་སྟེ། ཡིན་པས་ན་འདི་ད་གང་ལྟར་དེ་རིང་མཇལ་བ་དང་པོ་རེད། དེ་ནས་རྣམ་པ་ཚོ་དེ་རིང་ནས་བྱས་ཅིང་ཨུ་ཚུགས་བྱས་ཅིང་གནང་གི་ཡོད་དུས་ཙམ་པ་ལ་འདི་ག་འདི་ལ་ཐུགས་སྣང་གནང་ཡ་ཁྱད་པར་ཡོང་གི་རེད་བསམ་བྱས་ངས་འདུག་སེ་ཞུས་པ་ཡིན། བྱས་ཙམ་པ་ལ་རྣམ་པ་ཚོའི་སེམས་པ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས་བྱས་ཅིང་ངས་འདིར་མཚམས་འཇོག་ཞུ་ཆོག་པ་བཞིན་ཐུགས་རྗེ་གནང་། མཛད་རིམ་དྲུག་པ། ཟབ་སྦྱོང་འབྲེལ་མཐུད་པ་མི་ཚེ་བསོད་ནམས་ཆོས་འཛོམས་ལགས་ཀྱིས་ཐུགས་རྗེ་ཆེ་གསུང་བཤད། སྐུ་ངོ་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་གི་དེའི་མཇུག་བསྡོམས་ཐུགས་རྗེ་ཆེ་ཞུ་ཡ་དེ་ལ། ཐོག་མར་ད་ལྟ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་སྐུ་ངོ་དཔེ་ཟུར་དབང་འདུས་ཚེ་རིང་མཆོག་ད་རིང་ད་ལྟ་ལས་བྱེད་གསར་བསྐོའི་གི་ཟབ་སྦྱོང་ལ་འདུག་སེ་ཆེད་མངགས་འདུག་སེ་ཆེད་ཕེབས་ཀྱིས། ཨ་ནི་ད་ལྟ་ཟབ་སྦྱོང་བ་ཡོངས་ལ་ཡ་ཨ་ནི་ད་རིང་གི་ཟབ་སྦྱོང་དེ་འདུག་སེ་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་རེད། ད་ག་ནང་བཞིན་གྱི་ཟབ་སྦྱོང་བ་ཡོངས་ལ་ཡ་ད་ལྟ་བཀའ་སློབ་ཕེབས་པའི་ནང་ལོགས་ལ་ཨ་ནི་གཙོ་བོ་དེ་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ནའི་ང་ཚོའི་གི་བཅའ་ཁྲིམས་བརྩི་བཀུར་ཞུས་པའི་ཐོག་ནས་ད་ལྟ་དམངས་གཙོའི་རིང་ལུགས་ནང་ལོགས་ལ་ད་ལྟ་ཁྲིམས་སྒྲིག་གཞི་ཁག་མ་འགལ་བའི་ཐོག་ནས་ཕྱག་ལས་གནང་ཡ་གལ་ཆེན་པོ་ཡོད་པའི་སྐོར། ད་ག་ནང་བཞིན་གྱི་སྲི་ཞུའི་ལས་བྱེད་ཞིག་ཡིན་པའི་ཆ་ནས་ད་ལྟ་ང་ཚོ་ལ་ཁྱད་ཆོས་ཟེར་ནས་མི་འདུག་ར། བཟང་སྤྱོད་ཀྱི་ཐོག་ནས་ད་ལྟ་བཟང་ངན་དབྱེ་བ་ཕྱེ་ཐུབ་པའི་ཆེད་ར། ད་ག་ནང་བཞིན་གྱི་ཕྱག་ལས་དངོས་སུ་ཕྱག་ལས་གནང་བའི་སྐབས་ལ་ད་ལྟ་ང་ཚོ་དཀའ་ངལ་འཕྲད་པའི་སྐབས་ལ་ད་དཀའ་ངལ་ལ་གདོང་ལེན་བྱེད་ཐུབ་པ་རེད། ད་ག་ནང་བཞིན་ད་ལྟ་སྲི་ཞུའི་ལས་བྱེད་ཞིག་ཡིན་པའི་ཆ་ནས་ད་ལྟ་ང་ཚོ་གི་ལས་བྱེད་བླང་དོར་སྒྲིག་གཞིའི་ཐོག་ལ་མཁྱེན་རྟོགས་ཡོད་ཡ་ཆེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོའི་སྐད་ཡིག་བོད་ཡིག་དེ་གལ་ཆེན་པོ་ཡིན་པའི་ཐོག་ལ་འདུག་སེ་བཀའ་སློབ་ཟབ་རྒྱས་པ་གནང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་འདེམས་ལྷན་དྲུང་གཞོན་སྐུ་ངོ་ཀརྨ་འཕྲིན་ལས་ལགས་ནས་ཨ་ནི་ད་ལྟ་ཟབ་ཁྲིད་པ་རྣམ་པ་ངོ་སྤྲོད་རེད། ད་ག་ནང་བཞིན་ཟབ་སྦྱོང་རིང་ལ་འདུག་སེ་ཚོགས་པའི་སྐབས་ལ་ཁྲིམས་སྒྲིག་གཞི་ཁག་འདུག་སེ་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ད་ག་ནང་བཞིན་དེ་དབུས་སྣེ་ལེན་ཁང་གི་ད་ལྟ་འགན་འཛིན་ལས་རོགས་པི་ཀི་ལགས་དང་། ད་ལྟ་དམིགས་བསལ་ཟབ་སྦྱོང་གི་ཐོག་ལ་འབྲེལ་མཐུད་པ་ད་ལྟ་པ་སངས་ཆོས་འཕགས་ལགས་གཙོས་པའི་འགན་འབྲེལ་ལས་བྱེད་ཡོངས་ལ་ཡ་འདུག་སེ་མཐུན་འགྱུར་སྦྱར་བ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ནས་གལ་ཆེ་ཤོས་གཅིག་འདི་ད་ལྟ་ང་ཚོ་ད་ལན་ཟབ་སྦྱོང་འདི་ལ་ཡ་དངུལ་གྱི་མཐུན་འགྱུར་སྦྱར་མཁན་ད་རོགས་རམ་ཞུ་མཁན་ད་ལྟ་USAID་དང་NDI་གཉིས་ཆགས་བསྡད་རེད། དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ད་ག་ནང་བཞིན་ད་རིང་ཟབ་སྦྱོང་འདི་ལ་ཡ་མཉམ་ཞུགས་གནང་མཁན་ལས་བྱེད་17་ཅིག་ཆགས་བསྡད་ར། བཞི་གཅིག་ས་གནས་ཁག་ནས་བྱས། ཨ་ནི་ད་ལྟ་ལྔ་དེ་ད་ལྟ་ཉེ་ཆར་རང་འདུག་སེ་གཟའ་པ་བདམས་ཚར་བྱས། ཨ་ནི་བརྒྱད་དེ་ད་ལྟ་ཕྱག་ལས་གནང་བྱས་ད་ལྟ་ཟླ་བ་བཞི་ལྔ་དྲུག་ཅིག་འགྲོ་གི་ར། དེ་བྱས་དེ་ནས་ལས་བྱེད་གཅིག་ཅིག་ད་འདུག་སེ་ལས་དོན་ཛ་དྲག་རྐྱེན་པས་མཉམ་ཞུགས་གནང་ཐུབ་ཡོད་མ་ར། དེ་གཅིག་བྱས། དེ་འདུག་སེ་མཁྱེན་རྟོགས་ཆེད་དུ་མར་ཞུ་ཡ་བྱས། རྣམ་པ་ཚོ་དེ་ལ་ལས་བྱེད་17་དེ་འདུག་སེ་ཆེད་མངགས་དེ་ལ་མཉམ་ཞུགས་གནང་ཐུབ་པ་ལ་ཨ་ནི་འདུག་སེ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ལས་བྱེད་དེ་དགོངས་པ་ཚབ་བྱས་བྱས། ད་ག་ནང་བཞིན་ད་ལྟ་དེ་རིང་འདུག་སེ་ཕྱི་དྲིལ་ལས་ཁུངས་ཀྱི་འདུག་སེ་གསར་འགོད་པ་གཉིས་འདུག་སེ་དེ་ལ་ཕེབས་གནང་བ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ།